ཨོ་ཡ། ད་དེ་རིང་ང་ཚོ་ཁ་སང་བྱང་ཆུབ་སེམས་སྒོམ་སྟངས་རིམ་པ་གཉིས། རྒྱུ་འབྲས་མན་ངག་བདུན་མ་དང་། བདག་གཞན་མཉམ་བརྗེ་གི་བྱང་ཆུབ་སེམས་བསྐྱེད་ཚུལ་གཉིས། རྒྱ་ཆེ་བའི་ལམ་གྱི་རིམ་པ་དང་། དེ་ལ་ཡང་ནང་གསེས་ཀྱི་ཨ་ནི་རྒྱ་ཆོས་སྤྱོད་བརྒྱུད་དང་རླབས་ཆོས་སྤྱོད་བརྒྱུད་ཟེར་གཉིས་ཕྱེ་གི་འདུག་བ། ད་ཁ་སང་མན་ངག་བདུན་མ་དང་ཨ་ནི་བདག་གཞན་མཉམ་བརྗེ་ནི་སོ་སོ་ནས་རེ་རེ་ཞུས་ཚར་བ་རེད། ད་དེ་བྱང་ཆུབ་ཀྱི་སེམས་སྒོམ་ཚུལ་གཉིས་བཀའ་གདམས་ཆུ་བོ་གཅིག་འདྲེས་ཟེར་དུས་གང་ཟག་གཅིག་གི་སྟན་ཐོག་གཅིག་ལ་ཚུར་ཨ་ནི་མན་ངག་ནས་གཅིག་ཏུ་བསྒྲིལ་ནས་ཉམས་སུ་བླང་ཚུལ། དེ་རིང་གི་ས་བཅད་ཙམ་གྱིས་མར་ཞུས་བཞག་ན་འགྲེལ་བཤད་ཁ་གསལ་རྒྱས་པ་ཞུས་ཚར་བ། ད་དེ་ཡིན་ཙང་མན་ངག་ནས་གཅིག་ཏུ་ཚུར་བསྒྲིལ་ནས་ཉམས་ལེན་བྱེད་སྟངས་དེ་དེ་རིང་མདོ་ཙམ་ཞུས། ཨ་ནི་དེ་བྱུང་ན་ནི་ང་ཚོ་སྨོན་སེམས་དང་འཇུག་སེམས་སྐོར་དུ་མར་ཅིག་ཞུ་གི་ཡིན། ད་དེ་བྱེད་དུས་དང་པོ་ང་ཚོ་རྒྱུ་འབྲས་མན་ངག་བདུན་གྱི་ནང་ནས་འགོ་བཙུགས་སྟངས་དེ་དང་པོ་མར་ཤེས་དེ་ཡིན་པ། རྒྱུ་འབྲས་མན་ངག་བདུན་མར་དྲངས་དུས་སྒང་ལ་མར་ཤེས་དྲིན་དྲན་དྲིན་གཟོ། ཨ་ནི་ཡིད་འོང་གི་བྱམས་པ། ཨ་ནི་སྙིང་རྗེ་ལྷག་བསམ་ཟེར་རྒྱུ་དྲུག་ཨ་ནི་འབྲས་བུ་བྱང་ཆུབ་སེམས་བསྐྱེད་ཟེར། ད་བདག་གཞན་མཉམ་བརྗེ་གི་བྱང་ཆུབ་སེམས་བསྐྱེད་ཚུལ་དེ་ལ་རྒྱུ་བདག་གཞན་བརྗེ་བའི་བསམ་པ་དང་འབྲས་བུ་བྱང་ཆུབ་ཀྱི་སེམས་གཉིས་བྱས། གཞུང་ནང་ལ་ཡང་རྒྱུ་འབྲས་མན་ངག་གཉིས་ཟེར་གོ། རྒྱུ་ལ་ཡང་བདག་གཞན་བརྗེ་བའི་བསམ་པ། འབྲས་བུ་བྱང་ཆུབ་ཀྱི་སེམས་བསྐྱེད་ཚུལ་གཉིས་གསུངས་པ་རེད་བ། ད་དེ་ལ་ཡང་རྒྱས་པར་ཕྱེ་བ་ཡིན་ན་རང་གཅེས་འཛིན་སྐྱོན་སྒོ་དུ་མ་ནས་བསམ་པ། གཞན་གཅེས་འཛིན་ཡོན་ཏན་སྒོ་དུ་མ་ནས་བསམ་པ། བདག་གཞན་མཉམ་པ། དེ་ལ་བརྟེན་ནས་བདག་གཞན་བརྗེ་བའི་བསམ་པ། ཨ་ནི་འབྲས་བུ་བྱང་ཆུབ་སེམས་བསྐྱེད་ཚུལ་ཟེར་ནས་ཕར་རྒྱས་པར་ཕྱེ་བ་ཡིན་ན་དེ་འདྲ་ཡོང་གི་རེད། དེ་ཁ་སང་ཞུས་ཟིན་པ་བྱས། ད་དེ་ནས་ནི་མན་ངག་གཉིས་ཀ་དེ་ཚུར་གཅིག་ཏུ་བསྒྲིལ་ནས་ཉམས་སུ་བླང་ཚུལ་ཟེར་དེ་རེད། མཉམ་མེད་ཇོ་བོ་ཆེན་པོ་ནས་གསུངས་ཏེ་མ། མན་ངག་གཅིག་འདྲེས་ཟེར་ཡ་འདི་བཀའ་གདམས་ཆུ་བོ་གཅིག་འདྲེས་གསུང་གི་རེད། སྤྱིར་བཏང་ཁ་སང་ཞུས་པ་ནང་བཞིན་རྒྱུ་འབྲས་མན་ངག་བདུན་གྱི་བྱང་ཆུབ་ཀྱི་སེམས་བསྐྱེད་ཚུལ་དང་། བདག་གཞན་མཉམ་བརྗེ་གི་བྱང་ཆུབ་སེམས་བསྐྱེད་ཚུལ་ནི་བྱང་ཆུབ་སེམས་དཔའ་དེའི་དབང་རྣོན་དེ་ཚོ་གིས་བདག་གཞན་མཉམ་བརྗེ་གི་བྱང་ཆུབ་སེམས་བསྐྱེད་པ། ཨ་ནི་དེ་ལ་རླབས་ཆེན་སྤྱོད་བརྒྱུད་ཟེར་དགོས་ཡ་ཡང་། བྱང་ཆུབ་སེམས་དཔའི་དབང་རྣོན། ཨ་ནི་ལྟོས་གྲུབ་ཀྱི་ལྟ་བ། སྟོང་ཉིད་རྟོགས་པ་སྔོན་དུ་སོང་བའི་སྒོ་ནས་བདག་གཞན་མཉམ་བརྗེ་གི་ཐུགས་བསྐྱེད་སྟངས་ཅིག་གསུང་གི་ཡོད་རེད། ཨ་ནི་རྒྱུ་འབྲས་མན་ངག་བདུན་དེ། ཨ་ནི་བྱང་ཆུབ་སེམས་དཔའ་སྤྱིར་བཏང་གང་ག་གི་དགོངས་ཡ་ཅིག་རེད་འདུག་བ། ད་དེ་ཡིན་ན་ཡང་ང་ཚོ་ཇོ་བོ་རྗེ་ནས་གསུངས་ཏེ་བཀའ་གདམས་ཆུ་བོ་གཅིག་འདྲེས་ཚོ་གི་དེ་མན་ངག་གཉིས་གཅིག་ཏུ་བསྒྲིལ་ནས་བྱང་ཆུབ་སེམས་བློ་སྦྱང་གནང་དགོས་རེད། དེ་འདྲ་ཡིན་ཙང་དང་པོ་མར་ཤེས་བྱས། སེམས་ཅན་ཐམས་ཅད་རང་གི་སྐྱེ་བ་སྔ་མ་རྣམས་སུ་མ་བྱས་མ་མྱོང་བ་གཅིག་ཀྱང་མེད་པ། ཨ་ནི་མར་ཤེས་རང་སྒོམ། ཨ་ནི་མ་བྱས་ཀྱི་བྱས་རིང་ལ་ཡང་ཨ་ནི་དྲིན་དྲན་པ་དེ། ཁོ་མ་བྱས་མྱོང་བྱས་མྱོང་ཆེན་ཆེན་ཅིག་ལ་ད་དྲིན་ཆེན་པོ་ཡིན་པ། ད་ཁ་སང་འགྲེལ་བཤད་མང་པོ་ཞུས་ཚར་ཡིན། དེ་མི་དགོས་པ་བྱས། ཨ་ནི་དེ་ནང་ནས་གཙོ་བོ་དྲིན་དྲན་ཁྱད་པར་བ་ཟེར་མཁན་དེ། ང་ཚོ་ནམ་རྒྱུན་མར་ཤེས་སྒོམ་ཚར་དུས་མ་དྲིན་ཆེན་པོ་ཡིན་པ་དེ་འགྲེལ་བཤད་ཞུ་མ་དགོས་པ་གང་གི་དྲིན་དྲན་དགོས་ཡ་ཅིག་རེད་དེ། དྲིན་ཆེན་པོ་ཡིན་པ་དེ་སྨོས་མེད་རེད་དེ། དྲིན་དྲན་ཁྱད་པར་བ་ཟེར་མཁན་དེ་ང་ཚོ་བློ་སྦྱོང་པའི་སྐབས་སུ་འོ་ནི་ཡང་དགོངས་ཡ་ཅིག་རེད། དྲིན་དྲན་ཁྱད་པར་བ་ཟེར་ཡ་དེ་ག་རེ་རེད་ཟེར་ན། ད་སེམས་ཅན་རང་ལས་གཞན་པའི་སེམས་ཅན་ག་འདྲ་ཅིག་ནས་སོ་སོ་ལ་ཡང་ནས་དྲིན་ཆེན་པོ་ཆགས་བསྡད་ཡོད་རེད། ག་རེ་ཟེར་ན་སོ་སོ་བསོད་ནམས་བསགས་ས་གི་ཞིང་བླ་ན་མེད་པ་དེ་སེམས་ཅན་ཆགས་བསྡད་ཡོད་རེད་བ། རང་ལས་གཞན་པའི་སེམས་ཅན་གཅིག་ལ་བརྟེན་ནས་བསོད་ནམས་བསགས་དགོས་རེད། སྒྲིབ་པ་སྦྱང་དགོས་རེད། ཚོགས་བསགས་དགོས་རེད། སངས་རྒྱས་དགོས་རེད། མ་གཏོགས་རང་ལས་གཞན་པའི་སེམས་ཅན་ཞིག་མེད་པ་ཡིན་ན། ཨ་ནི་ང་ཚོ་སྙིང་རྗེ་སྒོམ་ཟེར་མཁན་འདྲ། བཟོད་པ་སྒོམ་ཟེར་མཁན་འདྲ། བསོད་ནམས་བསགས་ཟེར་མཁན་འདྲ་ག་གེ་ཡོང་ཡ་ཡོད་མ་རེད། དེ་འདྲ་ཡིན་ཙང་སེམས་ཅན་ཟེར་མཁན་དེ་སྤྱིའི་ཆ་ནས་ཨ་ནི་ཧ་ཅང་གི་དྲིན་ཆེན་པོ་ཡིན་པ། ལྷག་པར་དུ་ཨ་ནི་ང་ཚོ་གི་གཉེན་ལས་ཀྱང་དྲིན་དྲན་ཁྱད་པར་ཡི་སྐབས་སུ་དགྲ་ཟེར་མཁན་དེ་རྩ་བ་ཆེ་ཡ་ཆགས་བསྡད་ཡོད་རེད། སོ་སོ་ལ་གནོད་པ་བྱེད་མཁན་དེ་གས་སོ་སོ་ཆོས་སྒྲུབ་ཡ་གི་གོ་སྐབས་མང་བ་སྤྲད་གི་ཡོད་རེད། སོ་སོ་གི་ངོས་ནས་ལག་ལེན་འདྲ་དེ་བསྟར་མ་ཐུབ། བེད་སྤྱོད་འདྲ་དེ་བཏང་མ་ཤེས་རེད་མ་གཏོགས། ཨ་ནི་སེམས་ཅན་ཟེར་ཡ་དེ་སོ་སོ་ལ་ཚུར་གནོད་འཚེ་བྱེད་དེ་ངས་དགྲ་ཁ་གཏད་བཅག་དེ་ངས་དེ་ཨ་ནི་ཆོས་དམ་པའི་ཆོས་དེ་ནས་ཐེག་པ་ཆེན་པོའི་ཆོས་སྒྲུབ་ཡ་གི་མཐུན་རྐྱེན་མང་བ་ཕུལ་རྒྱག་གི་ཡོད་རེད་བ། དེ་འདྲ་ཡིན་ཙང་ཨ་ནི་ཁོ་བཀའ་དྲིན་ཆེ་ཤོས་འདྲ་དེ་དགྲ་ཆགས་འགྲོ་གི་ཡོད་རེད་བ། ཐེག་པ་ཆེན་པོའི་ཆོས་སྒྲུབ་མཁན་གྱི་ངོས་ནས་དེ་འདྲ་ཡིན་ཙང་དེ་ཚོ་ལས་དྲིན་དྲན་ཁྱད་པར་བ་ཟེར་ཡ་དེ་རེད། དེ་ནས་དྲིན་དྲན་ཚར་དུས་ཨ་ནི་དྲིན་གཟོ་གི་བསམ་པ་ཟེར་ཡ་དེ་རེད། ད་དྲིན་ལན་གསབ་འདོད་ཀྱི་བློ་དེ་རེད། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་ཉམ་ཐག་པའི་སེམས་ཅན་མ་རྒན་སེམས་ཅན་དེ་ཚོ་ལ་ཡང་ཨ་ནི་གནས་སྐབས་མཐར་ཐུག་ཐམས་ཅད་ལ་ཕན་བཏགས་བསམ་པ་གྱིས། དྲིན་གཟོ་གི་བསམ་པ་སྐྱེ་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་དྲིན་གཟོ་གི་བསམ་པ་སྐྱེས་ནས་ཨ་ནི་རྒྱུ་འབྲས་མན་ངག་བདུན་གྱི་ནང་ནས་བདག་གཞན་མཉམ་བརྗེ་དེ་ཚུར་མཉམ་དུ་སྦྱར་ཡོང་གི་རེད། ད་དྲིན་གཟོ་གི་བསམ་པ་སྐྱེས་ཚར་ཡོད་ཞུ་གི་དེ་ལས། དེ་ནི་ཡིད་འོང་གི་བྱམས་པ་ནང་ནས་སྦྱར་ན་ཡང་འགྲིག་གི་རེད། བྱམས་པ་དེ་ལ་གཉིས་ཡོད་རེད། ཡིད་འོང་གི་བྱམས་པ་དང་། ཨ་ནི་བདེ་བ་འཕྲད་འདོད་ཀྱི་བྱམས་པ་གཉིས་ཡོད་པ། ད་ད་ལྟའི་རྒྱུ་འབྲས་མན་ངག་བདུན་གྱི་ནང་གི་བྱམས་པ་དེ་ཡིད་འོང་གི་བྱམས་པ་དེ་ཟེར་དེ་རེད། འོང་ཡ། དེ་ནི་ཡིན་ཙང་ཡིད་འོང་གི་བྱམས་པ་དང་ད་དྲིན་གཟོ་བསམ་པ་དེ་ཁ་ཐུག་དེ་ལ་ནི་བདག་གཞན་མཉམ་བརྗེ་གི་བྱང་ཆུབ་སེམས་ཀྱི་ཁ་སང་ཞུ་ཡ་གི་རྒྱུ། འོ་ནི་བདག་གཞན་མཉམ་པ་ཟེར་དེ། བདག་གཞན་མཉམ་པ་ཟེར་དེ་ག་རེ་རེད་ཟེར་ན། སེམས་ཅན་ཐམས་ཅད་བདེ་བ་འདོད་པ་དང་མཉམ་པ་རེད། སྡུག་བསྔལ་མི་འདོད་པ་ཡང་མཉམ་པ་རེད། རང་གི་ཉམས་ལ་དཔག་ནས་སེམས་ཅན་གཞན་ལ་ཡང་ཨ་ནི་བདེ་བ་ཐོབ་འདོད་དང་སྡུག་བསྔལ་བྲལ་འདོད་ཀྱི་བློ་སྐྱེ་དགོས་པ་དེ་རང་གཞན་གཉིས་ཕན་ཚུན་མཚུངས་པ་རེད། མཉམ་པ་རེད། དེང་སང་རྒྱལ་བ་རིན་པོ་ཆེ་གིས་ང་རང་ཚོ་འགྲོ་བ་མི་ཡི་འདུ་ཤེས་གཅིག་གྱུར་དགོས་རེད་གསུང་ཡ་དེ་རེད། ཨ་ནི་རེད་བ། ང་རང་ཚོ་མི་རིགས་ཀྱི་དབྱེ་བ་དང་ཆོས་ལུགས་ཀྱི་དབྱེ་བ་དང་གྲུབ་མཐའ་གི་དབྱེ་བ་དང་མདོག་གི་དབྱེ་བ་དང་སྐད་རིགས་ཀྱི་དབྱེ་བ་ཕྱེ་རྒྱུ་ཡོད་མ་རེད། སེམས་ཅན་ཐམས་ཅད་བདེ་བ་འདོད་བསྡད་པ་ཅིག་སྡུག་བསྔལ་མི་འདོད་པ་དེ་མཉམ་པ་རེད། དེ་འདྲའི་འདུ་ཤེས་གཅིག་གྱུར་གྱིས་སླེབས་པ་ཡིན་ན་ཨ་ནི་ང་རང་ཚོ་གང་ག་ལ་ཞི་བདེ་ཡོང་གི་རེད་ཟེར་གྱི། ང་ཚོ་ཚང་མ་ཞི་བདེ་དཀྲུག་བསྡད་མཁན་དེ་གཙོ་བོ་ཕྱོགས་རིས་དེ་རེད་བ། ང་དང་ཁྱོད་ཟེར་ཡག་གི་དབྱེ་བ་དེ། ང་དང་ཁྱོད་ཟེར་ཡག་གི་དབྱེ་བ་དེ་གིས་དཔེ་སོ་སོར་སྡུག་བསྔལ་སྤྲད་ཀྱི་ཡོད་རེད་ད། ཞེན་ཁོག་ཟེར་མཁན་དེ་ལ་གཅིག་བྱེད་དགོས་རེད་ཐག་ཆོད་ནས་ཡོད་མ་རེད་ས། རྒྱ་ཆེ་སར་བྱས་པ་ཡིན་ན་ཤར་ཕྱོགས་ནུབ་ཕྱོགས་ཀྱི་ཞེན་ཁོག་བྱེད་ཀྱི་རེད་བ། དེ་ཁོ་ནུབ་ཕྱོགས་པ་རེད། ང་ཚོ་ཤར་ཕྱོགས་པ་ཡིན་ཟེར། ཨ་ནི་ཁོ་ཚོ་མགོ་སེར་པོ་རེད། ང་ཚོ་མགོ་ནག་པོ་རེད་ཟེར། ཁོ་ཚོ་མི་རིགས་ནག་པོ་རེད། ང་ཚོ་དཀར་པོ་རེད་ཟེར་འདྲ། ཨ་ནི་མདོག་གི་ཁྱད་པར། དབྱིབས་ཀྱི་ཁྱད་པར། ཡུལ་ལུང་གི་ཁྱད་པར། ཤར་ཕྱོགས་ནུབ་ཕྱོགས་ཀྱི་ཁྱད་པར། ད་ཆོ་ཆུ་ལི་མེད་མཁན་དེ་འདྲ་བསམ་བློ་མང་པོ་བཏང་དགོས་རེད་བ། དེ་ང་རང་ཚོ་སེམས་ཅན་གྱི་རང་བཞིན་མ་རེད། ཁོ་བསླབ་བྱ་ངན་པ་ཅིག་ཞུ་གི་བླུག་འཇོག་རེད། སེམས་ཅན་གྱི་རང་བཞིན་ཟེར་མཁན་དེ་དང་པོ་ནི་བརྩེ་བའི་བདག་ཉིད་རེད། ག་རེ་ཟེར་ན་ཁོ་འབུ་གྲོག་མ་ཚུན་ཆད་ལ་དེ་ཕྱོགས་རིས་དེ་མི་འདུག་ཨ། ཁོ་རང་ཚོ་ལ་ང་ཚོ་མི་ཆུང་ཆུང་སྒང་སྤུ་གུ་མང་ཆེ་དུས་དེ་མི་འདུག་ཨ། ཡག་པོ་སུ་གིས་བྱས་ན་དེ་ལ་ཁོ་ངན་པ་སུ་གིས་བྱས་ན་དེ་དགའ་པོ་བྱེད་ཀྱི་འདུག་ཨ། ཨ་ནི་ཡར་ཡར་སླེབས་ཡོང་དུས་ནི་ཨམ་ཅོག་ནས་མང་པོ་བླུགས་བཞག་དགོས་རེད་བ། དེ་ནས་འཕྲོ་བརླག་བཏང་བཞག་དགོས་འདུག་བ། བྱས་ཙང་ད་དེ་ཕྱོགས་རིས་ཟེར་མཁན་དེ་སོ་སོ་ལ་དཀའ་ངལ་སྤྲད་དགོས་རེད་མ་གཏོགས་ཁྱད་ཅི་ཡང་ཡོད་མ་རེད་དེ། ཤར་ཕྱོགས་ནུབ་ཕྱོགས་ཀྱི་ཞེན་ཁོག་འདྲ་ཅིག་བྱས་པ་ཡིན་ན་སོ་ལ་ཁེ་ཕན་ག་རེ་ཅི་ཡང་ཡོད་མ་རེད། ཨ་ནི་ག་ལེ་ག་ལེ་ལ་དེ་ནི་ཚུར་ཚུར་སླེབས་འོང་དེ་ནི་ལུང་པ་ལུང་ཚན་སོ་སོ་སོ་ལ་ཡ་གཅིག་སླེབས་ཀྱི་རེད་བ། དེ་ནི་མར་མར་སླེབས་ན་གྲོང་པ་གཅིག་པ་སླེབས་ཀྱི་རེད་བ། དེ་ནི་ང་ཚོ་གཞིས་ཆགས་གཅིག་ནས་སླེབས་ཚར་ནས་རྐྱེན་ཡག་མོ་ཁྱད་པར་ཕྱེ་གི་རེད་བ། ད་གྲོང་སྡེ་གཅིག་ནས་སླེབས་ནས་ཁོ་དང་ང་ཟེར་སླེབས་ཀྱི་རེད་བ། ད་གྲོང་སྡེ་གཅིག་མི་ཚང་གཅིག་སླེབས་སོང་ནས་ཁྱད་པར་ཡོད་ར། ཡང་བུ་དང་མནའ་མ། ཨ་མ་དང་པ་ཕ་ཟེར་ད་ཡང་རེད་བ། ཁྱད་པར་སླེབས་ཀྱི་འདུག་བ། དེ་ནང་གཅིག་ཡིན་ན་ཡང་པ་ཕ་གི་ཕྱོགས་ཀྱི་དེ་དང་ཨ་མ་གི་ཕྱོགས་གཉིས་དེ་ཡང་དེ་བར་ལ་དེ་ཡང་སྤུན་ཀྱག་གི་ཡ་སྤུ་གུ་ཚོ་གི་དགའ་བོ་ག་བ་ནས་བྱེད་མ་ཤེས་མཁན་ཆགས་ཀྱི་འདུག་བ་ཁ་ཤས། ད་དེ་རིང་མར་མར་མར་སླེབས་ཡོང་དུས་ཞེན་ཁོག་ཟེར་མཁན་ཐབས་ཡོད་མ་རེད་ས། ནང་གཅིག་པ་ནང་ལ་སླེབས་བསྡད་དགོས་རེད། ཚོད་འདྲ་དེ་ཟིན་མ་ཤེས་ན། ད་དེ་ནི་ད་ལྟ་ཚོད་ཟིན་མ་ཤེས་ན་སོ་སོ་ལ་ཐུག་ནས་ཡ་ཞེན་ཁོག་ཡོད་རེད་ས། ལག་པ་གཡས་པ་དེ་གཡོན་པ་ལ་ཞེན་ཁོག་སླེབས་ཡོང་རེད་ས། ད་ལག་པ་ཅིག་བཅད་དགོས་འདུག་ཟེར་ན་ཨ་ནི་ཕལ་ཆེར་གཡོན་པ་བཅད་རོགས་ཟེར། གཡས་པ་སྡང་གི་རེད། རེད། དེ་ནི་ཁོ་ཅིག་ཐབས་མེད་པ་ཅིག་སླེབས་འགྲོ་གི་རེད་ས། བྱས་ཙང་ཉོན་མོངས་ཟེར་གི་ཁ་ལ་ཉན་བཞག་པ་ཡིན་ན། ཕུང་ལ་སྦྱར་ཡ་དེ་ཚོད་ཡོད་མ་རེད། འདི་རེད། ང་ཚོ་འདོད་པ་ཡིན་ན་འདི་རེད་འདུག་འདོད་ཆགས་ཟེར་མཁན་དེ་ཚང་མ་བཞག་ན། སྒོར་མོ་10་ཡོད་དུས་100་ཡོད་ན་འགྲིག་དྲན་གི་རེད་དེ། 100་ཡོད་དུས་ཡང་སྟོང་ཕྲག་གཅིག་ཡོད་ན་དྲན། ཡང་སྟོང་ཕྲག་གཅིག་ཡོད་དུས་1000་ཡོད་ན་དྲན། ནི་འབུམ་ཡོད་ན་དྲན། ས་ཡ་ཡོད་ན་དྲན། ད་འདོད་པ་ལ་རང་ཁ་ལ་ཉན་བཞག་པ་ཡིན་ན་གང་ཚང་ཅིག་ལ་དཔལ་འབྱོར་ཡོངས་རྫོགས་ཁོ་ལ་དགོས་བསམ་བསམ་དྲན་ཡོང་གི་འདུག་ཁོ་འདོད་པ་སྐྱིད་ནས་རྫོགས་ཡ་ཡོད་མ་རེད་ད། དེའི་ཚོད་ཀྱིས་སོ་སོ་ལ་དཀའ་ངལ་འཕྲད་ཡོད་རེད་མ་གཏོགས་པ། འདོད་པ་ཆེ་ནས་དཔལ་འབྱོར་མང་པོ་སླེབས་དུས་སྒང་ལ་དེ་མཉམ་དུ་ལ་བདེ་བ་དེ་ཆེ་རུ་འགྲོ་ཡིན་ན་འགྲིག་གི་རེད་ཁོ། དཔལ་འབྱོར་མང་རུ་མང་རུ་འགྲོ་དེ་མི་སེམས་ཁྲལ་ཆེ་རུ་ཆེ་རུ་འགྲོ། སྡུག་བསྔལ་ཆེ་རུ་ཆེ་རུ་བཏང་གི་རེད་བ། ཁོ་དངོས་ཡོད་དགོས་མཁོ་ལོངས་སྤྱོད་དེ་དང་སྐྱིད་པོ་ཡོད་རེད་བ་ད། གཟུགས་པོ་འགུལ་ཡ་ཅིག་དང་གྲོད་ཁོག་རྒྱག་ཡ་གི་ཁ་ལག་གཉིས་དེ་འདོད་ཤུགས་ཆོག་ཤེས་ཀྱི་ཡོད་ན་ནི་འགྲིག་དེ་ཡོད་རེད་བ། དེ་ད་ངས་ད་གིན་ཟེར་ཡ་དེ་རེད། ང་ཚོ་རང་གཅེས་འཛིན་གྱི་སྐྱོན་ཀུན་དུ་མ་ནས་བསམ་པ་ཟེར་ཡ་དེ་ནི་འགོ་ཚུགས། རང་གཅེས་འཛིན་ཟེར་ཡ་དེ་གཞན་ཡལ་བར་དོར་ཟེར་ཡ་དེ་ཕྱོགས་རིས་གཉིས་དེ་སླེབས་ནས་དེ་རེད། ད་རྡོག་རྡོག་བཤད་ན་གཞན་ཡལ་བར་དོར། གཞན་རང་གཅེས་པར་འཛིན་པ། དེ་གི་ད་ལྟ་བར་དུ་ཕུང་ལ་སྦྱར་བསྡད་པ་དེ་ཤིང་། ཨ་ནི་རང་ཉིད་གཅེས་པར་འཛིན་པ་དེ་ཨ་ནི་སྐྱོན་ཡིན་པ་སྡུག་བསྔལ་ཡིན་པ། དེ་ཡིས་རང་ཉིད་གཅེས་འཛིན་རྒུད་པ་ཀུན་གྱི་སྒོ། མང་རྣམས་གཅེས་འཛིན་ཡོན་ཏན་ཀུན་གྱི་གཞི། དེ་ཕྱིར་བདག་གཞན་བརྗེ་བའི་ཟེར་ཡག་ཏུ་འོ་དེ་འདྲ་གསུངས། བྱིས་པ་རང་གི་དོན་དུ་ནི་ཐུབ་པ། སངས་རྒྱས་ཀྱིས་ཐུབ་པ་གཞན་གྱི་དོན་དུ་ནི་འདི་ཉིད་ཉིད་བྱེད་པ་དུས། བདག་བདེ་གཞན་གྱི་སྡུག་བསྔལ་དང་ཡང་དག་བརྗེ་བར་མ་ནུས་ན་སངས་རྒྱས་ཉིད་དུ་མི་ཤེས་ཀྱི་འཁོར་བ་ན་ཡང་སྡུག་བསྔལ་མེད་གསུངས་ལ། ང་རང་ཚོ་བདེ་སྐྱིད་མཐར་ཐུག་པ་དེ་རང་ཡལ་བར་དོར་ཐུབ་ཡག་གི་བློ་ག་ཚོད་ཅིག་ཡོད་ན་དེ་ལས་བདེ་སྐྱིད་ཆེ་བ་ཡོད་རེད། བློ་ཁོག་ཆེ་བ་ཡོད་རེད། གུ་ཡངས་པ་ཡོད་རེད། རེ་དོགས་ཆུང་བ་ཡོད་རེད། རང་གཅེས་འཛིན་ག་ཚོད་ཡོད་ན་ནི་གཞན་ནི་གཅིག་ནི་རང་གཅེས་འཛིན་ཆེན་པོ་ཡོད་ན་ནི་རྣམ་རྟོག་ཞེ་པོ་ཅིག་ཡོད་ཟེར་བ་ད། རང་ཉིད་གཅེས་པར་འཛིན་པ་ཡིན་ཙང་སོ་སོ་རྩ་བ་ཆེན་པོ་ཅིག་སྐད་གྲགས་འགྲོ་དགོས་ཀྱི་ཡོད་རེད། དཔལ་འབྱོར་དགོས་ཀྱི་ཡོད་རེད། ལང་ཚོ་དགོས་ཀྱི་ཡོད་རེད། རང་ཉིད་སྐྱིད་པོ་ཅིག་དགོས་དྲན་ཚར་དུས། ཨ་ནི་སྐད་གྲགས་འགྲོ་རོགས་བྱེད་དགོས་མ་རེད། ད་ནི་གཞན་གྱིས་ཁ་བཏང་འོང་བསམ་པ། གཞན་གྱིས་སྨད་ར་བཏང་འོང་བསམ་པ་འདྲ། ད་དོགས་པ་ཁོ་རང་ནང་ནས་འགྲོ་ནི་དེ་སྡུག་བསྔལ་དེ་རྒྱག་དགོས་རེད། ད་དོན་དུ་ན་དེ་བཞིན་དགོས་ཀྱི་འདུག་བ། བྱང་ཆུབ་ཀྱི་སེམས་ཟེར་ཡ་དེ་རང་གཅེས་འཛིན་ཡག་ཤོས་དེ་བྱང་ཆུབ་ཀྱི་སེམས་དེ་རེད་ཟེར་གྱི་ཡོད་རེད། ང་ཚོ་ད་ལྟ་ཕན་ཆད་ཀྱི་རང་གཅེས་འཛིན་དེ་གི་སྡུག་བསྔལ་ལ་སྦྱར། སོ་སོ་རྩ་བ་ཆེན་པོ་བྱེད་སྟངས་ཡག་ཤོས་དེ་བདག་གཞན་མཉམ་བརྗེ་དེ་རེད་ཟེར། རང་ཡལ་བར་དོར་གཞན་གཅེས་པར་འཛིན་ཐུབ་པ་ཡིན་ན་ནི་རང་ཉིད་གཅེས་པར་འཛིན་སྟངས་དེ་མཐར་ཐུག་པ་དེ་རེད། བདེ་སྐྱིད་ཐོབ་དགོས་རེད། རང་གང་བསམ་པ་དེ་འགྲུབ་དགོས་རེད། དེ་འདྲ་ཡིན་ཙང་རང་གཅེས་འཛིན་གྱི་སྐྱོན་སྒོ་དུ་མ་ནས་བསམ་པ་ཟེར། ཁ་སང་ནས་མང་པོ་ཞུས་བསྡད་པ་རེད། ཨ་ནི་གཞན་གཅེས་འཛིན་གྱི་ཡོན་ཏན་སྒོ་དུ་མ་ནས་བསམ་པ་ཟེར། རང་ལས་གཞན་པའི་སེམས་ཅན་གཅིག་ལ་ཡང་ཕན་ཐོགས་སྒྲུབ་ཐུབ་ན་དེའི་ཚོད་ཀྱིས་སོ་སོ་ལ་ཁེ་ཕན་ཡོད་རེད། ཨ་ནི་སེམས་ཅན་གཉིས་ལ་ཁེ་ཕན་སྒྲུབ་ཐུབ་ན་དེ་ལས་ཁེ་ཕན་ཆེ་ཡོད་རེད། ཨ་ནི་དེ་ལས་སེམས་ཅན་བས་དཔག་ཏུ་བརྒྱ་དང་སྟོང་ཕྲག་དང་དཔག་ཏུ་མེད་པ། ད་རང་ལས་གཞན་པའི་མ་རྒན་སེམས་ཅན་ཐམས་ཅད་ཀྱི་གཅེས་པར་བཟུང་ཐུབ་ནི། རང་ལས་ལྷག་པ་གི་གཅེས་པར་བཟུང་ཐུབ་ན་དེ་ནི་བྱང་ཆུབ་སེམས་དཔའ་ཟེར་མཁན་ཆགས་འགྲོ་རེད། འོ་དེ་ནི་སངས་རྒྱས་གོ་འཕང་ཐོབ་ཡག་གི་རྒྱུར་འགྲོ་དགོས་རེད། སོ་སོ་གི་དགེ་རྩ་ཐམས་ཅད་ཨ་ནི་བརྒྱ་འགྱུར་སྟོང་འགྱུར་གྱི་ཕན་རླབས་ཆེན་པོ་ཆགས་འགྲོ་དགོས་རེད། ཨ་ནི་བྱ་བ་གང་བྱས་ནས་རླབས་ཆེན་ཆགས་འགྲོ་དགོས་རེད། ཨ་ནི་མི་ལ་སྙིང་སྟོབས་ཆེན་པོ་ཆགས་འགྲོ་དགོས་རེད། ཨ་ནི་རེ་དོགས་ནས་རེ་དོགས་ཀྱི་སྡུག་བསྔལ་མེད་པ་ཆགས་འགྲོ་དགོས་རེད། ཨ་ནི་སྡུག་བསྔལ་ཅིག་བྱུང་ན་ཡང་སྡུག་བསྔལ་དང་དུ་བླང་ཐུབ་མཁན་བཟོད་ཐུབ་མཁན་ཆགས་འགྲོ་རེད། སྡུག་བསྔལ་བཟོད་མི་ཐུབ་པ་དེ་རང་གཅེས་འཛིན་ཆེ་དྲགས་པ་དེ་གི་རེད། རང་གཅེས་འཛིན་ཤུགས་ཆེན་པོ་ཡིན་ན་ཁོ་ལ་རྨི་ལམ་ཅིག་འཁྲུལ་བསྡད་ཡོད་མ་རེད། རྨི་ལམ་ཅིག་འཁྲུལ་སོང་ན་ཡང་དེ་ནི་སྡུག་བསྔལ་ཆེན་པོ་རེད་ཁོ་ལ། རང་ལ་ཡལ་བར་དོར་དུ་ཡོད་ན་རྨི་ལམ་ཕར་བཞག་དངོས་སུ་སྡུག་བསྔལ་ཅིག་བྱུང་ན་ཡང་ཁོ་ཨ་ནི་སེམས་ལ་ཡང་སྡུག་བསྔལ་དེ་བདེ་བའི་རྒྱུ་ལ་འགྲོ་བཞག་པ་རེད། གཞན་གཅེས་འཛིན་གྱི་བློ་ཡོད་ན་རེད་ད། སྡུག་བསྔལ་གྱི་སོ་སོ་ཐུག་དགོས་ཡོད་མ་རེད། གླགས་འཁེལ་དགོས་ཡོད་མ་རེད་ད། ཁ་སང་ཞུས་ཡིན་པ། དགེ་བའི་ལོངས་སྤྱོད་ལྡན་པའི་སེམས་དཔའ་ལ། གནོད་བྱེད་ཐམས་ཅད་རི་ཆེན་གཏེར་དང་མཚུངས་ཟེར་བ་རེད། བདག་གཞན་མཉམ་བརྗེ་གི་ཉམས་ལེན་ཡོད་མཁན་བྱང་ཆུབ་སེམས་དཔའ་ཅིག་ཡིན་ན། ཨ་ནི་སོ་སོ་ལ་སྡུག་བསྔལ་ག་རེ་བྱུང་སྡུག་པོ་ག་རེ་བྱུང་ན་གང་ག་ལོ་རིན་པོ་ཆེ་གཏེར་རྙེད་པ་ལྟ་བུ་དགའ་ཚོར་རེད་ཁོ་ལ། ད་སྡུག་བསྔལ་འདི་བདེ་བའི་རྒྱུ་ལ་འགྲོ་བ་རེད། ད་བདེ་བ་ནི་བདེ་བ་ཡིན་པ་རེད། སྡུག་བསྔལ་བདེ་བའི་རྒྱུ་ལ་འགྲོ་ཐུབ་ན་ད་དེ་ཞེ་པོ་ཅིག་རེད་བ་ད། ད་དེ་སུ་ལ་ཡོང་དགོས་ཟེར་ན་ང་ཚོ་བདག་གཞན་མཉམ་བརྗེ་གི་བློ་སྐྱེ་མཁན་དེ་ལ་ཡོང་དགོས་རེད། ཨ་ནི་གཞན་གཅེས་འཛིན་གྱི་ཡོན་ཏན་སྒོ་དུ་མ་ནས་བསམ་པ། ཐུབ་པ་སངས་རྒྱས་བཅོམ་ལྡན་འདས་གཞན་གཅེས་འཛིན་ལ་བརྟེན་ནས་སངས་རྒྱས་གོ་འཕང་ཐོབ། ས་ལ་གནས་པའི་བྱང་ཆུབ་སེམས་དཔའ་རྣམས་གཞན་གཅེས་འཛིན་ལ་བརྟེན་ནས་བྱང་ཆུབ་སེམས་དཔའ་ཆགས་པ་རེད། འོ་གཞན་གཅེས་འཛིན་གྱི་ཡོན་ཏན་བལྟས་ནས། ཨ་ནི་སོ་སོ་རང་ཡལ་བར་དོར་འདོད་དང་གཞན་གཅེས་པར་འཛིན་འདོད་ཀྱི་རེ་བ་དང་འདུན་པ་ལས་ཨ་ནི་སྨོན་ལམ་བརྒྱབ། ཨ་ནི་དེ་ལས་མོས་སྒོམ་བྱས། ཨ་ནི་ལག་ལེན་ལ་བཀལ་ག་ཐུབ་ཐུབ་བྱས་ནས་ལག་ལེན་བཀལ། དེ་འདྲ་བྱས་ན་ཨ་ནི་གཞན་གཅེས་འཛིན་གྱི་ཡོན་ཏན་བསམ་པ། རང་གཅེས་འཛིན་གྱི་སྐྱོན་བསམ་པ། བདག་གཞན་མཉམ་པ་དེ་ཀུན་འགྲོ་སོང་ཨ། ད་དེ་ལ་བརྟེན་ནས་ད་ང་རྒྱུ་འབྲས་མན་ངག་བདུན་མ་ནང་ནས་ག་རེ་ཚུད་ཟེར་ན་བདག་གཞན་མཉམ་བརྗེ་གི་བློ་དེ་འགོ་དེ་ནས་བཙུགས་སོང་ཨ། ད་རྒྱུ་འབྲས་མན་ངག་བདུན་གྱི་ནང་ནས་སྙིང་རྗེ་དང་བྱམས་པ་དེ་ནི་འགོ་ཚུགས་ཡ་རེད་བ། ད་བྱམས་པ་དེ་བདེ་བ་འཕྲོ་མཐུད་ཀྱི་བྱམས་པ་དེ་རེད་ད། ད་ཁ་སང་ང་ཚོ་བདག་གཞན་མཉམ་བརྗེ་གི་བློ་སྦྱངས་པ་ལ་དེ་ནི་ལག་ལེན་ག་རེ་བཀལ་དགོས་རེད་ཟེར་ན་གཏོང་ལེན་དམིགས་པ་སྒོམ་ཡ་དེ་ཡིན་པ། ད་རྒྱུ་འབྲས་མན་ངག་བདུན་དང་བདག་གཞན་མཉམ་བརྗེ་ནི་ཚུར་མཉམ་དུ་སྦྱར་ཚར་དུས་ད་གཏོང་ལེན་དེ་ག་པར་སྒོམ་དགོས་རེད་ཟེར་ན་དེ་ནི་བྱམས་པ་དེ་སྙིང་རྗེ། བྱམས་པ་དེ་ལ་ཡང་བདེ་བ་འཕྲོ་མཐུད་ཀྱི་བྱམས་པ་བརྗོད་རོགས། ད་གིན་ཡིད་འོང་གི་བྱམས་པ་དེ་ཕྱིན་པ་བྱས། ཡིད་འོང་ཟེར་དུས་ཚེ་འདིར་མི་རང་གི་ཨ་མ་ནང་བཞིན་ཐམས་ཅད་ཡིད་དུ་འོང་བ་སྒོམ་ཡ་དེ་རེད། ཡིད་འོང་གི་རྣམ་པ་ཅན་དུ་སྒོམ། ཡིད་འོང་དེ་ཡང་གལ་ཆེན་པོ་རེད། དེ་རེད། ཡིད་དུ་འོང་ཚོད་ག་ཚོད་ཆེ་བ་ཡིན་ན་ཨ་ནི་དེ་ལ་ཡང་སྡུག་བསྔལ་འཕྲད་ན་མི་བཟོད་པའི་བློ་ཤུགས་ཆེན་པོ་ཡོང་ཡ། དེ་ལས་བདེ་བ་འཕྲོ་མཐུད་ཀྱི་བློ་ཤུགས་ཆེན་པོ་ཡོང་ཡ་དེ་ཡིད་འོང་ལ་བརྟེན་ནས་ཡིད་དུ་འོང་ཚོད་ཆེ་མ་ཆེ་བྱེད་པ་རེད། དེ་ཡིན་དུས་ད་བྱམས་པ་དེ་སྙིང་རྗེ་གཉིས་དེ་བདེ་བ་འཕྲོ་མཐུད་ཀྱི་བྱམས་པ་དང་སྡུག་བསྔལ་བྲལ་འདོད་ཀྱི་བྱམས་པ་སྙིང་རྗེ་གཉིས་པོ་གཉིས་ལ་དེ་ནི་གཏོང་ལེན་སྒོམ་དགོས་ཡོད་རེད། ས་བཅད་དེ་ལ་མིང་ག་རེ་བཏགས་ཟེར་ན། བྱམས་པའི་དམིགས་པ་རྩལ་དུ་བཏོན་ནས་བཏང་བ་ཟེར་གི་རེད། བྱམས་པའི་དམིགས་པ་རྩལ་དུ་བཏོན་ནས་ཟེར་དུས་བྱམས་པས་སེམས་ཅན་ཐམས་ཅད་བདེ་བ་དང་ལྡན་ན་སྙམ་པའི་བློ་དེ། གནས་སྐབས་མཐར་ཐུག་གི་བདེ་བ་ཐམས་ཅད་དང་ལྡན་ན་ཅི་མ་རུང་སྙམ་པ་ལྡན་པར་གྱུར་ཅིག་ལྡན་པ་བདག་གིས་བྱའོ། སེམས་ཅན་ཐམས་ཅད་བདེ་བ་དང་ལྡན་པར་བྱེད་ནུས་པ་བླ་མ་ལྷས་བྱིན་གྱིས་བརླབ་ཏུ་གསོལ་ཟེར་ཏེ། དེ་འདྲའི་གི་བྱམས་པ་སྒོམ། བྱམས་པའི་དམིགས་པ་རྩལ་དུ་བཏོན་ནས་བཏང་བ་ཟེར་དུས་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པར་ཤོག་བསམ་པ་ཙམ་མ་ཡིན་པ། ད་དེ་རིང་བདག་གཞན་མཉམ་བརྗེ་ཟེར་མཁན་དེ་རླབས་ཆེན་སྤྱོད་རྒྱུ་ཡིན་ཙང་དེ་ལས་ལྷག་པ་ཅིག་བྱེད་དགོས་རེད། བྱམས་པའི་དམིགས་པ་རྩལ་དུ་བཏོན་ནས་ག་རེ་བཏང་བ་ཟེར་ན་སོ་སོ་གི་ལུས་ལོངས་སྤྱོད་དུས་གསུམ་དགེ་རྩ་དང་བཅས་པ་སེམས་ཅན་ལ་ཕར་བསྔོ་ནས་ཕར་སྨིན་པར་ཤོག་བསམ་ནས་ཕར་བཏང་ཡ་དེ་རེད། ནམ་རྒྱུན་ང་ཚོ་བརྗོད་དོན་གྱི་བྱམས་པ་ཟེར་མཁན་དེ་སེམས་ཅན་སྡུག་བསྔལ་བདེ་བ་དང་འཕྲད་པར་ཤོག་འཕྲད་ན་ཅི་མ་རུང་འཕྲད་པར་ཤོག་འཕྲད་པ་བདག་གིས་བྱེད་ཀྱི་ཡིན་ཟེར་ལྷག་བསམ་སྒོམ། ཨ་ནི་དཀོན་མཆོག་གསུམ་ལ་གསོལ་བ་བཏབ། དེ་ལྟར་བྱེད་ནུས་པ་བླ་མ་ལྷས་བྱིན་གྱིས་བརླབ་ཏུ་གསོལ་ཟེར། ད་དུང་དེས་མ་ཚད་ནས་བློ་སྟོབས་དེ་ཤུགས་ཆེ་རུ་ཕྱིན་ནས། ད་ལྟ་རང་ལ་ཡོད་བསྡད་མཁན་གྱི་ལུས། ལོངས་སྤྱོད། དུས་གསུམ་བསགས་པའི་དགེ་བ། མ་འོངས་པ་སངས་རྒྱས་གོ་འཕང་ཐོབ་ཡག་གི་རྒྱུ་དང་བཅས་པ་ཚང་མ་དེ་སེམས་ཅན་ཐམས་ཅད་ལ་ཕར་སྙིང་ཁོང་རུས་པའི་གཏིང་ནས་ཕར་སྨིན་པར་ཤོག་བསམ་ནས་ཕར་བཏང་། བཏང་བ་དང་མཉམ་དུ་ཨ་ནི་སེམས་ཅན་ཐམས་ཅད་ལ་ཕར་ཐོབ་ནས་ཕར། རང་གི་ལུས་འདྲ་ཅིག་ཆ་བཞག་ན་ཤ་དགའ་བ་ནང་བཞིན་ཤ་ལ། སོ་སོ་གཟུགས་པོ་དེ་ཡང་དེ་ཆུང་ཆུང་དེ་འདྲ་ཅིག་མ་ཡིན་པ། མང་པོ་ཕར་སྤྲུལ་ནས། ཤ་ལ་ང་དེ་གའི་གཅན་གཟན་ཡིན་ན་འདྲ། འབུ་ཡིན་ན་འདྲ། འབུ་སྲིན་ཡིན་ན་འདྲ། གཅན་གཟན་ཡིན་ན་འདྲ། ཤ་ཟ་གདུག་པ་ཅན་ཡིན་ན་འདྲ། མི་དང་མི་མ་ཡིན་ག་འདྲ་ཅིག་ཡིན་ན་ཡང་ཁོ་ཚོ་ཕར་གང་འདོད་འདོད་ཀྱི་ཕར་རིའི་རྒྱལ་པོ་རི་རབ་ལྟ་བུ། ཁྲག་རྒྱ་མཚོ་ལྟ་བུ་ཕར་སོ་སོ་གི་ཁྲག་ཁྲག་ལ་དགའ་བ་རྣམས་ཀྱི་ཁྲག་རུས་པ་ལ་དགའ་བ་ལ་རུས་པ། ཤ་ལ་དགའ་བ་ལ་ཤ། དེ་ཡང་ཕར་ཆུང་ཆུང་དེ་འདྲ་མ་ཡིན་པ་དཔག་ཏུ་མེད་པ་ཕར་སྤྲུལ་ནས། ཨ་ནི་སེམས་ཅན་དེ་ཚོ་ངོམས་ཤིང་ཚིམ་པ་བྱས་སོང་བསམ་པ། ལུས་བཏང་སྟངས་དེ། ཨ་ནི་ལོངས་སྤྱོད་ཟེར་ནས་སོ་སོ་ལ་ཡོད་བསྡད་མཁན་གྱི་ཨ་ནི་ལོངས་སྤྱོད་དངོས་པོ་ཐམས་ཅད་དེ་ཨ་ནི་ད་ལྟ་གི་ཡོད་བསྡད་མཁན་གྱི་ལོངས་སྤྱོད་ཆུང་ཆུང་མ་ཡིན་པ། དེ་ཡང་ཕར་མང་པོ་སྤྲུལ་ནས། ཨ་ནི་སྐོམ་འདོད་པ་རྣམས་ལ་སྐོམ། ཟས་འདོད་པ་རྣམས་ལ་ཟས། སོ་སོ་གི་བསོད་ནམས་དང་བདེ་བ་དེ་དགེ་བ་སེམས་ཅན་ལ་ཕར་བསྔོ། ཨ་ནི་སྨོན་ལམ་བརྒྱབ་པ་ལ་བརྟེན་ནས་ཨ་ནི་སེམས་ཅན་ཚོ་ལ་གང་འདོད་འདོད་ཀྱི་དངོས་པོ་ལ་གྱུར་སོང་བསམ་གི་རེད། ལོངས་སྤྱོད་འདོད་མཁན་ལ་ལོངས་སྤྱོད། ཨ་ནི་དཔེ་བྱས་ནས་སྐོམ་བསྡད་མཁན་ལ་ཆུ། ནད་པ་རྣམས་ལ་སྨན། མདོར་ན་གཟུགས་དང་ལང་ཚོ་འདོད་པ་རྣམས་ལ་གཟུགས་དང་ལང་ཚོ་ཕར། སོ་སོ་གི་ལུས་ལོངས་སྤྱོད་དང་དགེ་བ་དེ་ཚོ་བཏང་ནས། ལྷ་ཡི་བུ་དང་བུ་མོ་ནང་བཞིན་ཕར་ལང་ཚོ་ཕུན་སུམ་ཚོགས་པ་དེ་འདྲ་གྱུར་སོང་བསམ། ཨ་ནི་དེ་ལ་དགའ་བ་སྒོམ། བྱམས་པའི་དམིགས་པ་རྩལ་དུ་བཏོན་བཏང་བ་ཟེར་ཏེ། ད་སྙིང་ཁོང་རུས་པའི་གཏིང་ནས་བཏང་ཡག་གི་བློ་དེ་སྐྱེས་ན་འགྲིག་རེད། ཁ་ཤས་ཡང་རྣམ་པ་དེ་འདྲའི་བློ་བདེ་པོ་བྱས་ནས་སོ་སོ་གི་ལུས་ལོངས་སྤྱོད་དུས་གསུམ་དགེ་རྩ་དང་བཅས་པ་ཡིན་པ་ལ། རྣམ་པ་རང་གི་སྣ་ཁུང་ནང་ནས་ཕར་འོད་དཀར་པོའི་གི་རྣམ་པ་ཅིག་ཕར་འཕྲོ། ཨ་ནི་སེམས་ཅན་རང་རང་གི་འདོད་པའི་དངོས་པོ་ལ་གྱུར་སོང་བསམ། རང་གི་ལག་ཐོག་ལ་སླེབས་འགྲོ་དུས་ནི་གང་འདོད་འདོད་ཀྱི་དངོས་པོ་ལ་གྱུར་སོང་བསམ་པ། དེ་རིགས་ལ་ཕར་བསྒྱུར་དགོས་རེད་ཟེར། གཏོང་ལེན་རླུང་ལ་བསྐྱོན་པའི་འཕྲེང་ཐིག་ཟེར་ཏེ། ཨ་ནི་དབུགས་ཕར་བཏང་། འོད་དཀར་པོའི་གི་རྣམ་པ་ལ་རང་གི་ལུས་ལོངས་སྤྱོད་དུས་གསུམ་ཕར་བཏང་། སེམས་ཅན་རང་རང་གི་ལག་ཏུ་སླེབས་ཡོང་དུས་གང་དགོས་པོ་གང་དགོས་དངོས་པོ་ལ་ཕར་གྱུར་སོང་བསམ། རེད་བ། གང་འདོད་འདོད་ཀྱི་དངོས་པོ་ལ་གྱུར་སོང་བསམ་པ་ཨ་ནི་ཕར་དེ་འདྲའི་གི་ཕར་དམིགས་པ་བྱས་ནས་ཨ་ནི་སྒོམ་དགོས་རེད་ཟེར་གི་རེད། ད་སྙིང་རྗེའི་དམིགས་པ་རྩལ་དུ་བཏོན་ནས་ལེན་པ་ཟེར་རེད། སྙིང་རྗེའི་དམིགས་པ་དེ་ག་རེ་རེད་ཟེར་ན། སྙིང་རྗེ་ཟེར་མཁན་དེ་སེམས་ཅན་ལ་དམིགས་ནས་སྡུག་བསྔལ་བྲལ་འདོད་ཀྱི་བློ་དེ་ལ་སྙིང་རྗེ་ལབ་དགོས་རེད། སྙིང་རྗེ། ད་ནི་སེམས་ཅན་ཐམས་ཅད་ལ་དམིགས་ཐུབ་ན་ཨ་ནི་སྙིང་རྗེ་ཆེན་པོ་ཆགས་རེད། མ་དམྱལ་ཁམས་18ཀྱི་སེམས་ཅན་ཡི་དྭགས་དང་དུད་འགྲོ་དང་མི་དང་མི་མ་ཡིན་དང་ད་དཔེར་ན་ས་ལ་གནས་པའི་བྱང་ཆུབ་སེམས་དཔའ་དང་ཉན་རང་དགྲ་བཅོམ་པ་ཚུན་ཆད། དེ་ཚང་མ་ལོ་ལ་ཉན་རང་དགྲ་བཅོམ་པ་ལ་སྡུག་བསྔལ་ཡོད་མ་རེད་དེ། སྡུག་བསྔལ་ཤེས་བྱའི་སྒྲིབ་པ་ལས་བྲལ་བ་ཡིན། ཁོ་རང་ཉན་རང་ཟེར་མཁན་དེ་ཐར་པ་དེ་ཐོབ་ཚར་རེད་དེ། སངས་རྒྱས་ཀྱི་གོ་འཕང་ཐོབ་ཡོད་མ་རེད། ཤེས་བྱའི་སྒྲིབ་པ་ལས་གྲོལ་ཡོད་མ་རེད་བ། དེ་ལས་གྲོལ་འདོད་ཀྱི་སྙིང་རྗེ། ས་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་ཚོ་ཡང་། ཨ་ནི་གི་ཡ་སངས་རྒྱས་གོ་འཕང་ཐོབ་ཡ་ལ་འགལ་རྐྱེན་གྱི་གེགས་ཤེས་བྱའི་སྒྲིབ་པ་དེ་བྲལ་ཡོད་མ་རེད་བ། ད་ནི་དེ་ཚོ་འདི་ལ་དམིགས་ནས་དེ་ལས་བྲལ་འདོད་ཀྱི་བློ། དེ་ནི། མ་གྱུར་ནམ་མཁའི་མཐས་མཉམ་པའི་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ཐམས་ཅད་བྲལ་འདོད་ཀྱི་བློ་དེ་སྙིང་རྗེ་རེད། ད་ལྟ་ང་ཚོ་སྒོམ་པའི་སྐབས་སུ་ཁ་སང་ཞུས་ཡིན་པ། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བཅས་པ་ཤེས་བྱའི་སྒྲིབ་པ་དང་བཅས་པ་ལས་གྲོལ་ན་ཅི་མ་རུང་བསམ་པ། གྲོལ་བར་ཤོག་བསམ་སྨོན་ལམ་བརྒྱབ། གྲོལ་བ་བདག་གིས་བྱེད་ཀྱི་ཡིན་བསམ་པའི་ལྷག་བསམ་སྒོམ། ཨ་ནི་དེ་ལྟར་བྱེད་ནུས་པ་བླ་མ་ལྷས་བྱིན་གྱིས་བརླབ་ཏུ་གསོལ། དཀོན་མཆོག་ལ་གསོལ་བ་བཏབ། ད་དེ་སྙིང་རྗེའི་བརྗོད་དོན་སྒོམ་སྟངས་ཅིག་རེད། ད་བདག་གཞན་མཉམ་བརྗེ་གི་བློ་དེ་དེ་ལས་ཀྱང་རླབས་ཆེ་སྤྱོད་སྤྱོད་ཟེར་དུས་ད་དེ་ཙམ་མ་ཚིམ་པ། ཨ་ནི་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་དེ་རང་གཅིག་པུ་གི་སྟེང་དུ་ཚུར་བླངས་པ་གི་བློ་ཁོག་དང་བཅས་པ་རེད་བ། ད་བདག་གཞན་མཉམ་བརྗེ་ཟེར་ཡ་དེ་བློ་སྟོབས་ཆེ་བ་དགོས་ཀྱི་འདུག་བ། དེ་མོས་སྒོམ་བྱས་པ་ཙམ་མ་ཡིན་པར་རང་གི་གཅིག་པུ་གི་སྟེང་དུ་ཚུར་སྤུངས་ནས། ཕར་ཕྱོགས་སྡུག་བསྔལ་ལས་བྲལ་བར་ཤོག་ཙམ་མ་ཡིན་པ་ཅིག་སྡུག་བསྔལ་རང་གི་སྟེང་དུ་བླང་ཡག་གི་བློ་ཐག་དང་བཅས། ད་ལྟ་རང་ནི། མ་ལུས་ད་ལྟ་བདག་ལ་སྨིན་པ་དང་ཟེར་གྱི་འདུག་ད་ལྟ་ང་ཚོ་འདིར་འདོད་པ་ན། བདག་གཞན་མཉམ་བརྗེ་གི་མན་ངག་དེ་ནས་རྗེ་བཙུན་བླ་མ་མ་གྱུར་འགྲོ་ཡི་སྡིག་སྒྲིབ་སྡུག་བསྔལ་གྱི། མ་ལུས་ད་ལྟ་བདག་ལ་སྨིན་པ་དང་། སྡིག་སྒྲིབ་ད་ལྟ་མྱང་བཞིན་པའི་སྡུག་བསྔལ། མ་འོངས་པ་མྱང་བར་འགྱུར་བའི་སྡུག་བསྔལ། འདས་པའི་སྡུག་བསྔལ་མྱོང་ཚར་རྒྱུ་རེད། མ་འོངས་པ་སྡུག་བསྔལ་གྱི་རྒྱུ། ཉོན་མོངས་པ་ལས་ངན་སྒྲིབ་པ་དང་བཅས་པ། མདོར་ན་ཤེས་བྱའི་སྒྲིབ་པ་དང་བཅས་པ་ཚང་མ་གཅིག་ཀྱང་མ་ལུས་པ། ད་ལྟ་རང་། ད་ལྟ་རང་ང་ལ་སྨིན་པར་ཤོག་ཚང་མ་དེ་སྨིན་པར་ཤོག་བསམ། སྨོན་ལམ་ཤུགས་དྲག་པོ་བརྒྱབ་པ་དང་མཉམ་དུ། ཨ་ནི་སེམས་ཅན་རང་རང་གི་རྒྱུད་ཀྱི་ཨ་ནི་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དེ་ཚོ་ཡིན་པ་ལ། ཨ་ནི་རྣམ་པ་འོད་ནག་པོའི་གི་རྣམ་པ་ལ་ཚུར་བླངས། སྙིང་ཁོང་རུས་པའི་གཏིང་ནས་བླངས། ཨ་ནི་རང་གི་སྟེང་དུ་ཚུར། སྨོན་ལམ་བརྒྱབ་པ་ནང་བཞིན་ཚུར་སྨིན་སོང་བསམ་ནས་ཕར། སེམས་ཅན་ཐམས་ཅད་སྡུག་བསྔལ་རང་ལ་སྨིན་ནས། ཨ་ནི་སེམས་ཅན་གཞན་ཐམས་ཅད་དམྱལ་བའི་སྡུག་བསྔལ་ལས་ཐམས་ཅད་ཕར་ལྷ་ཡི་ཞིང་ཁམས་ལྟ་བུ་གྱུར་སོང་བསམ། རེད་བ་ད། དེ་འདྲའི་བྱས་ནས་ཕར། དེ་རེད། ད་ང་ཚོ་རྒྱུ་འབྲས་མན་ངག་དེ་བྱམས་པའི་དམིགས་པ་དེ་བྱམས་པ་དང་སྙིང་རྗེ་ནས་སླེབས་འོང་ན། ཨ་ནི་བྱམས་པའི་དམིགས་པའི་རྩལ་དུ་བཏོན་ནས་ཨ་ནི་བཏང་བ་དང་སྙིང་རྗེའི་དམིགས་པའི་རྩལ་དུ་ལེན་པ་ཟེར་ནས་གོ་རིམ་གང་ཡོད་མ་རེད། ད་ནི་དེ་ནས་རྗེ་བཙུན་བླ་མ་ཟེར་ཡག་གི་ཆོ་ག་ནང་བཞིན་བྱས་ན་སྙིང་རྗེའི་དམིགས་པའི་རྩལ་དུ་བཏོན་ནས་སྡུག་བསྔལ་བླངས་པ། བྱམས་པའི་དམིགས་པའི་རྩལ་དུ་བཏོན་ནས་ཕར་བཏང་བ། དང་པོ་ལེན་པ་དེ་བྱས། ཨ་ནི་ཕར་བཏང་བ་དེ་གོ་བདེ་བ་འདྲ་བརྗོད་རེད། སྡུག་བསྔལ་ཚུར་བླངས་ཚར་དུས་བདེ་བ་ཕར་བཏང་བ་ཡིན་ན། ཨ་ནི་ཕར་ཕྱོགས་ལ་ཅིག་ བློ་ངོ་ལ་སྟབས་བདེ་ཡག་འགྲོ་ཞུ་རེད། འདི་གོ་རིམ་ཚོ་གལ་ཡོད་མ་རེད། ཡིན་ན་ཡང་དང་པོ་སྡུག་བསྔལ་ཚུར་བླངས། ཨ་ནི་བདེ་བ་ཕར་བཏང་། དེ་ནི་ཡིན་ཏེ་རྣམ་པ་བྱས་པ་ཡིན་ན་སྡུག་བསྔལ་ཐམས་ཅད་འོད་ནག་པོའི་གི་རྣམ་པ་ལ་ཚུར་བླངས། རང་ལ་སྨིན། ཨ་ནི་གོ་ཆོད་པ་ཤོག་ཟེར་ནས་བློ་ཐག་བཅད། ཨ་ནི་དེ་ལས་གཏོང་ལེན་དེ་རེད། བདག་གཞན་མཉམ་བརྗེ་གི་གཏོང་ལེན་གྱི་བསླབ་བྱ་དེ་ཆགས་འགྲོ་གི་རེད། བློ་སྦྱོང་གི་ཉམས་ལེན་དེ་བྱས། ད་དེ་ནི་རྒྱུ་འབྲས་མན་ངག་བདུན་དེ་བདག་གཞན་མཉམ་བརྗེ་ནས་ཚུར་སླེབས་དུས་སྒང་ལ་ཁོ་གཉིས་ཀྱི་ད་ལྷག་བསམ་དེ་ལྷག་དེ་ཡོད་རེད་ད། ལྷག་བསམ་དེ། དེ་ནི་བྱང་ཆུབ་ཀྱི་སེམས་སྒོམ་པ་དེ་རེད། བྱང་ཆུབ་ཀྱི་སེམས་སྒོམ་པ་གཅིག་པ་རེད། བ་དང་གཅིག་པ་རེད། བདག་གཞན་མཉམ་བརྗེ་ཡིན་ན་ཡང་རྒྱུ་འབྲས་མན་ངག་བདུན་ག་རེ་ཡིན་ན་ཡང་། ལྷག་བསམ་གཅིག་པ་རེད། ད་ལྟ་ང་ཚོ་བདག་གཞན་མཉམ་བརྗེ་གི་བློ་སྦྱངས་ནས་མོས་སྒོམ་བྱས་བསྡད་པ་དེ་ཁོ་མོས་པ་ཙམ་ཅིག་རེད། དོན་དངོས་པོའི་གནས་ཚུལ་འགྲོ་གི་མ་རེད་པ། ད་ག་ས་བོད་ཀྱི་སེམས་ཅན་སྡུག་བསྔལ་གྱི་ལེན་ཡ་མེད་པ། ད་དེ་འདྲ་ཡིན་ཙང་ད་ལྷག་བསམ་ཟེར་མཁན་དེ་ག་རེ་རེད། ད་དཔེ་སེམས་ཅན་ཐམས་ཅད་དོན་དངོས་པོའི་གནས་ཚུལ་ལ་སངས་རྒྱས་ཀྱི་ས་ལ་འགོད་འདོད་ངས་དགོས་བསམ་པའི་དམ་བཅའ་དེ་རེད། ལྷག་བསམ་ཟེར་ཡ་དེ། སེམས་ཅན་ཐམས་ཅད་བདེ་བ་མཐའ་དག་ལ་བཀོད་པ་དང་སྡུག་བསྔལ་མཐའ་དག་ལས་བྲལ་ཡ་གྱི་དོན་དངོས་པོའི་གནས་ཚུལ་ལ་ངས་བྱེད་ཀྱི་ཡིན་བསམ་པའི། འདི་དམ་བཅའ་བཞག་པ་དེ་ལ་ལྷག་བསམ་ཟེར་བ་རེད། སྙིང་རྗེ་དང་སྙིང་རྗེ་གི་ལྷག་བསམ་ཕྱེ་བ་འདུག་ག། སྡུག་བསྔལ་ལས་བྲལ་བར་ཤོག་བསམ་སྨོན་ལམ་བརྒྱབ་བསྡད་པ་དེ་སྙིང་རྗེ་བྱེད། ད་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བྲལ་བ་དེ་དོན་དངོས་པོའི་གནས་ཚུལ་ལ་དངོས་གནས་རང་གི་སྡུག་བསྔལ་ལས་བྲལ་བར་བྱེད་ཀྱི་ཡིན་བསམ་པའི་དམ་བཅའ་བཞག་པ་དེ་ལྷག་བསམ་ཟེར་གྱི་རེད། ཨ་ནི་དམ་བཅའ་བདེན་པ་གྱི་དམ་བཅའ་བཞག་པ་ཡིན་ན་ཡང་རང་ལ་ཡང་དེ་འདྲའི་ནུས་པ་མེད་པ་ཡིན་ཙང་། ཨ་ནི་དངོས་པོའི་གནས་ཚུལ་ལ་སེམས་ཅན་སྡུག་བསྔལ་ལས་བདེ་བ་ལ་བཀོད་དགོས་ཡོད་ན། ཨ་ནི་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཀྱི་འདུག་བསམ་པས། ཨ་ནི་རང་ཉིད་སེམས་ཅན་ཐམས་ཅད་སྡུག་བསྔལ་མཐའ་དག་ལས་བྲལ་བདེ་བ་མཐའ་དག་ལ་བཀོད་པའི་ཆེད་དུ་སངས་རྒྱས་ཀྱི་གོ་འཕང་ཅིས་ཀྱང་ཐོབ་པར་ཤོག་བསམ། ཐོབ་པར་བྱེད་ཀྱི་ཡིན་བསམ་པ། བློ་ཐག་བཅད་ནས་བློ་རྒྱ་བསྐྱེད་འགྲོ་ཡ་དེ་ལ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཟེར་ཡ་དེ་རེད། འོ་དེ་འདྲ་ཡིན་ཙང་ད་ང་ཚོ་བྱང་ཆུབ་ཀྱི་སེམས་སྒོམ་སྟངས་མན་ངག་གཉིས་ཚུར་མཉམ་དུ་སྦྲེལ་ནས་གཏོང་ལེན་མོས་པ་སྒོམ་ཚུལ་དང་བཅས་པ། སྟན་ཐོག་གཅིག་གི་ནང་ལ་ནི་མཉམ་དུ་མར་ས་བཅད་བྱས་པ་ཡིན་ན་མདོར་བསྡུས་དེ་འདྲ་ཅིག་རེད། ད་དེ་རིང་ང་ཚོ་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ཉམས་ལེན་བྱེད་ཐུབ་ན་ཉམས་ལེན་ཐམས་ཅད་དེ་ནས་འདུས་འགྲོ་དགོས་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཕུང་84000་གི་སྙིང་པོ་ཡོངས་སུ་རྫོགས་པ་དེ་ལྟ་ཚུལ་བསྡུས་ན། ད་ལྟ་ཉམས་ལེན་འདི་ལས་ལྷག་པ་ཅིག་མེད་གསུངས་པ་རེད། སྤྱོད་འཇུག་ནང་ལ་འདིར་གསུངས་འདུག་བ། བྱང་ཆུབ་སེམས་སྒོམ་པ། སོ་སོ་གི་སྒྲིབ་པ་སྦྱོང་ན་ཡང་བྱང་ཆུབ་སེམས་སྒོམ་གི་རེད། བསོད་ནམས་བསགས་དགོས་ན་ཡང་བྱང་ཆུབ་སེམས་སྒོམ་པ་ལས་ལྷག་པ་ཡོད་མ་རེད་གསུངས། ཐ་ན་ཁྱེད་རང་གི་ཚེ་སྒྲུབ་བྱེད་དགོས་ན་ཡང་། ད་ཚེ་སྒྲུབ་འདྲ་ཞིག་བྱེད་དགོས་ན་སངས་རྒྱས་ཚེ་དཔག་མེད་ལ་བརྟེན་ནས་ཚེ་སྒྲུབ་བྱེད། སྒྲོལ་དཀར་ཡེ་ཤེས་འཁོར་ལོ་ཚེ་སྒྲུབ་བྱེད་ཡ་ཡོད་རེད། རྣམ་རྒྱལ་མ་ལ་བརྟེན་ཚེ་སྒྲུབ་བྱེད་ཡ་ཡོད་རེད། ཚེ་ཐར་བཏང་ཡ་ཡོད་རེད་དེ། ཚེ་སྒྲུབ་ནང་ནས་མཆོག་ཏུ་གྱུར་པ་དེ་བྱང་ཆུབ་སེམས་ཆགས་ཡོད་རེད་ཟེར། འགྲོ་བའི་འཆི་བདག་འཇོམས་བྱེད་པའི། བདུད་རྩི་མཆོག་ཀྱང་འདི་ཉིད་ཡིན་ཟེར། ང་རང་ཚོ་དུས་མ་ཡིན་པའི་འཆི་བ་དང་། ཨ་ནི་ཤི་འགྲོ་ཡག་གི་ད་དུས་མ་ཡིན་པའི་འཆི་བ་ཚེ་ཐུང་ཐུང་ཆགས་བསྡད་ཡག་གི། འགྲོ་བའི་འཆི་བདག་འཇོམས་བྱེད་པའི་བདུད་རྩི་ཟེར་དུས་འཆི་མེད་ཚེ་ཡི་བདུད་རྩི་མཆོག་ཏུ་གྱུར་པ་དེ་བྱང་ཆུབ་སེམས་སྒོམ་པ་དེ་ཡིན་གསུངས་རེད། བྱང་ཆུབ་སེམས་སྒོམ་བསྡད་པ་ཡིན་ན་ཚེ་སྒྲུབ་རེད། ཁྱེད་རང་གི་ཚེ་སྒྲུབ་བླ་ན་མེད་པ་དེ་ཆགས་དགོས་རེད། འགྲོ་བའི་འཆི་བདག་འཇོམས་བྱེད་པའི་བདུད་རྩི་མཆོག་ཀྱང་འདི་ཡིན་ཟེར། ད་ང་རང་ཚོ་མི་དབུལ་པོ་འདྲ་ཞིག་ཆགས་ནས་སྤྲང་པོ་འདྲ་ཞིག་ཆགས་སོང་ན་ཡང་ད། སྤྱིར་བཏང་ཕྱུག་པོ་ཆགས་ཡ་ལ་སྦྱིན་པ་བཏང་ཡ་ཡོད་རེད་བ། སྦྱིན་པས་ལོངས་སྤྱོད་ཁྲིམས་ཀྱིས་བདེ་ཟེར་ཏེ། ལོངས་སྤྱོད་ཆགས་ཡ་གི་རྒྱུ་གཙོ་བོ་དེ་སྦྱིན་པ་རེད་དེ། དེ་ལས་བྱང་ཆུབ་སེམས་དེ་ད་སྦྱིན་པ་ནང་མཆོག་རེད་ཡོད་ར། ད་ད་གའི་བྱང་ཆུབ་སེམས་ད་གའི་ནང་གཏོང་ལེན་མོས་པ་སྒོམ་སོང་བ། རང་གི་ལུས་ལོངས་སྤྱོད་དུས་གསུམ་དགེ་རྩ་སེམས་ཅན་ལ་བཏང་། རང་ཡལ་བར་དོར་གཞན་གཅེས་པར་འཛིན། བདག་གཞན་མཉམ་པར་བརྗེ། བདག་གཞན་མཉམ་པར་བརྗེ་བའི་སྐབས་སུ་རང་གི་ལུས་ལོངས་སྤྱོད་དུས་གསུམ་དགེ་རྩ་གཞན་ལ་བཏང་ནས། ཨ་ནི་མོས་སྒོམ་བྱས་པ་དང་། ཨ་ནི་སངས་རྒྱས་གོ་འཕང་ཐོབ་ཡག་གི་སྒོམ་པ་ཡིན་ཙང་སྦྱིན་པ་མཆོག་ཏུ་གྱུར་པ་དེ་དག་བྱང་ཆུབ་སེམས་ནང་འདུས་ཏེ་ཡོད་རེད། དེ་འདྲ་ཡིན་ཙང་འགྲོ་བའི་དབུལ་བ་སེལ་བྱེད་པའི། མི་ཟད་པ་ཡི་གཏེར་ཡང་ཡིན་ཟེར། ང་རང་ཚོ་དེ་ནི་མི་དབུལ་པོ་ཆགས་འགྲོ་དུས་ཕྱུག་པོ་ཆགས་ཡག་གི་གཡང་སྒྲུབ་ཡོད་ན་མེད་ན་དེ་བྱང་ཆུབ་སེམས་ཡོང་གསུངས་རེད། ང་རང་ཚོ་དབུལ་བ་ཟེར་དུས་དབུལ་ཕོངས་ཀྱི་སྡུག་བསྔལ་སེལ་བའི་ཐབས་བླ་ན་མེད་པ་མི་ཟད་ཀྱི་གཏེར་ལྟ་བུ་དེ་བྱང་ཆུབ་སེམས་སྒོམ་པ་དེ་ཡིན་གསུངས་རེད། འགྲོ་བའི་དབུལ་བ་སེལ་བྱེད་པའི། མི་ཟད་པ་ཡི་གཏེར་ཡང་ཡིན། ད་ང་ཚོ་ནད་ན་ཚ་འདྲ་ཅིག་མེད་པ་བཟོ་དགོས་པ་ཡིན་ན་ཞབས་བརྟན་ནང་གི་མཆོག་ཏུ་གྱུར་པ་དེ་བྱང་ཆུབ་སེམས་སྒོམ་པ་དེ་ཡིན་གསུངས་རེད། འགྲོ་བའི་ནད་རིགས་ཞི་བྱེད་པའི། སྨན་གྱི་མཆོག་ཀྱང་འདི་ཉིད་ཡིན་ཟེར། ད་ང་རང་ཚོ་ནད་འདི་ན་ཚ་འདྲ་ཅིག་མེད་པ་བཟོ་དགོས་ཀྱི་ན་དངོས་གནས་བྱང་ཆུབ་ཀྱི་སེམས་ཉམས་ལེན་གཏིང་ཕྱིན་པ་ཅིག་ཡོད་ན་ནི། སྡིག་སྒྲིབ་ལས་ཉོན་མོངས་དང་ལས་ངན་པ་གི་སྡིག་སྒྲིབ་དག་འགྲོ་བ་ཡིན་ཙང་ནད་ན་ཚ་གི་ཞབས་བརྟན་མཆོག་ཏུ་གྱུར་པ་དེ་བྱང་ཆུབ་སེམས་སྒོམ་པ་དེ་རེད་ཀྱི། ཁ་སང་ངེད་ལ་ཡིན་པ། ང་ཚོ་གཏོང་ལེན་མོས་པ་སྒོམ་པ་ལ་བརྟེན་ནས་མཛེ་ནད་དྲག་འགྲོ་ཡ། སྨན་དངོས་གནས་མཆོག་ཏུ་གྱུར་པ་རེད་འདུག་སྔོན་མ་ང་ཚོ་བོད་ལ་མཛེ་ནད་ཀྱི་མཛེ་ན་དེའི་སྨན་མེད་དུས་ཨ་ནི་གཏོང་ལེན་མོས་པ་སྒོམ། ཨ་ནི་མཛེ་ནད་དྲག་གི་ཡོད་ཙང་ཆུ་ཁོ་རང་མིང་ལ་ཡང་མཛེ་ཆུ་ཟེར་བཏགས་དགོས་རེད། མཛེ་ཆུ། འོ་ད་དངོས་གནས་དགེ་སློང་མ་དཔལ་མོ་ཁ་སང་རྣམ་ཐར་ཞུས་ཡིན་པ། ཨ་ནི་བྱང་ཆུབ་སེམས་གཏོང་ལེན་མོས་པ་སྒོམ་པ་ལ་བརྟེན་ནས་དགེ་སློང་མ་དཔལ་མོ་མཛེ་ནད་ལས་གྲོལ་ནས། ཨ་ནི་ལྷ་ཡི་ལུས་ལྟ་བུ་རྙེད་པའི་ ཨ་ནི་ས་ག་ཟླ་ཚེས་པ་15་དེ་ལ་ཡ་མཆོག་གི་དངོས་གྲུབ་ཀྱི་དུས་ཆེན་ཡིན་གསུངས་གི། དགེ་སློང་མ་དཔལ་མོ། སྐུ་ལུས་གསར་པ་ལྷ་ཡི་བུ་མོ་ནང་བཞིན་ཆགས་པ་རེད་པ། མཆོག་དངོས་གྲུབ་བརྙེས་པའི་དུས་ཆེན་ཟེར། འོ་དེ་ཚོ་དངོས་གནས་ཀྱང་དེ། འགྲོ་ཡི་ནད་རབ་འཇོམས་བྱེད་པའི། སྨན་གྱི་མཆོག་ཀྱང་འདི་ཉིད་ཡིན་གསུངས་རེད། རེད་བ། སྲིན་ལག་འཆང་བའི་བདུག་པ་ཡིས། ཨ་ནི། འགྲོ་ཡི་ངལ་གསོ་ལྗོན་ཤིང་ཡིན་གསུངས་རེད། ད་ག་ནང་བཞིན་གྱི་ང་ཚོ་ག་རེ་ཟེར་གི་རེད། འགྲོ་བ་ཐམས་ཅད་ངན་འགྲོ་ལས། སྒྲོལ་བར་བྱེད་པའི་སྐྱེས་བུ་ཡིན་གསུངས་རེད། སོ་སོ་ངན་སོང་ལས་ཐར་བར་བྱེད་པའི་ཐབས་དེ་སྐྱེས་བུ་ཆུང་ངུ་གི་ལམ་ཡོད་རེད་བ། བྱས་ཙང་ངན་སོང་ལས་ཐར་བར་བྱེད་པའི་ལམ་དེ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་རེད་དེ། ངན་སོང་ལས་ཐར་བར་བྱེད་པའི་ཐབས་མཆོག་ཏུ་གྱུར་པ་དེ་བྱང་ཆུབ་སེམས་ཡིན་གསུངས་རེད། འགྲོ་བ་ཐམས་ཅད་ངན་འགྲོ་ལས། སྒྲོལ་བར་བྱེད་པའི་སྐྱེས་བུ་ཡིན་ཟེར་རེད། ཨ་ནི་བྱང་ཆུབ་ཀྱི་སེམས་བསྒོམ་པ་ཡིན་ན་ངན་སོང་ལས་ཐར་བར་བྱེད་པའི་ཨ་ནི་ཆོས་དེ་ཡང་མཆོག་ཏུ་གྱུར་པ་དེ་བྱང་ཆུབ་སེམས་ཆགས་ཡོད་རེད། ད་ག་ནང་བཞིན་ཨ་ནི་འགྲོ་བའི་ཉོན་མོངས་གདུང་སེལ་བའི་སེམས་ཀྱི་ཟླ་བ་ཤར་བ་ཡིན་གསུངས་རེད། བྱང་ཆུབ་སེམས་རྒྱུད་ལ་ཡོད་པ་ཡིན་ན། ད་ང་རང་ཚོ་རྒྱུད་ཀྱི་ཉོན་མོངས་པའི་སྡུག་བསྔལ་ཐམས་ཅད་ཉོན་མོངས་པ་ཐམས་ཅད་མེད་པ་བཟོ་ཡག་གི། ཉོན་མོངས་པ་གི་ཚ་གདུང་སྡུག་བསྔལ་ལས་སྐྱོབ་ཡ་མཆོག་ཏུ་གྱུར་པ་དེ་ཟླ་བ་ཤར་བ་ནང་བཞིན་བྱང་ཆུབ་སེམས་ཡིན་གསུངས་རེད། ད་ང་རང་ཚོ་ནམ་རྒྱུན་གྱི་ཤེས་རབ་འདྲ་ཅིག་སྒྲུབ་དགོས། རྣམ་དཔྱོད་འདྲ་ཅིག་སྒྲུབ་དགོས་ཡིན་ན་ཡང་རྗེ་བཙུན་འཇམ་དཔལ་དབྱངས་དེ་ཨ་ར་པ་ཙ་དྲངས། ཤེས་རབ་སྒྲུབ་སྐོར་དེ་མང་པོ་སྒྲུབ་ཡ་ཡོད་རེད་དོ། ཡིན་ན་ཡང་ཤེས་རབ་སྒྲུབ་པའི་མན་ངག་མཆོག་ཏུ་གྱུར་པ་དེ་བྱང་ཆུབ་སེམས་ཡིན་གསུངས་རེད། འགྲོ་ཡི་རབ་རིབ་མི་ཤེས་རབ་རིབ་དང་སྐྱེ་འཆིའི་ཉི་མ་ཆེན་པོ་ཡིན་གསུངས་རེད། ང་རང་ཚོ་འགྲོ་བ་རྣམས་རྨོངས་པ་དང་རིག་པ་མེད་འགྱོ་རྨོངས་པ་ཡིན་ན་རབ་རིབ་ཀྱི་མུན་པ་ཕར་སེལ་བར་བྱེད་པ་ཉི་མ་ལྟ་བུ་ཡིན་གསུངས་རེད། འགྲོ་ཡི་མི་ཤེས་རབ་རིབ་དང་སྐྱེ་འཆིའི་ཉི་མ་ཆེན་པོ་ཡིན་ཟེར་དུས་བྱང་ཆུབ་སེམས་བསྒོམ་པ་ལ་བརྟེན་ནས་ཤེས་རབ་འཕེལ་འགྲོ་གི་རེད་ཟེར། ཨ་ནི་ཚེ་རིང་བ་ནད་མེད་པ་དབུལ་བ་སེལ་བ། ད་རྒྱ་སྒོ་གཅིག་ཆོད་ཀྱི་ཆོས་དེ་ཉམས་ལེན་དེ་ད་བྱང་ཆུབ་སེམས་རིན་པོ་ཆེ་ཡིན་གསུངས་རེད། བྱང་ཆུབ་སེམས་ཀྱི་རྟ་ཞོན་ནས་བདེ་ནས་བདེ་དུ་འགྲོ་བ་ལ་སེམས་དཔའི་སྲིད་ཀྱི་སྒྱིད་ལུག་འགྱུར་ཟེར་ཏེ། ད་སྐྱབས་མགོན་ཡིད་བཞིན་ནོར་བུ་ག་དུས་ཡིན་ན་དྲངས་བསྡད་པ་གནང་གི་འདུག་བ་དེ། བྱས་ཙང་བྱང་ཆུབ་སེམས་ཀྱི་ཉམས་ལེན་ལ་ལྷག་པ་ཅིག་ཆོས་ནི་མེད་གསུངས་རེད། ད་ང་ཚོ་བོད་བརྒྱུད་ནང་བསྟན་དེ་ཐེག་པ་ཆེན་པོའི་གི་ཆོས་ཡིན་གསུང་ཡག་གི་བོད་ཤོག་བཤད་དེ་ཡ་དེ་གཙོ་བོ་བྱང་ཆུབ་སེམས་ཀྱི་ཉམས་ལེན་དང་ད་དེ་ཞེ་པོ་ཅིག་ཡོངས་ཁྱབ་ལ་ཡོད་རེད་བ། ང་ཚོ་བོད་ལ་ཡང་དངོས་གནས་དྲང་གནས་གཅིག་བྱས་ན་སྐལ་བ་བཟང་པོ་ཞེ་པོ་ཅིག་རེད། དེ་ཚོ་མན་ངག་ཕྱུག་པོ། ཨ་ནི་ཡོངས་ཁྱབ་ལ་འདི་འདྲ་ཡོད་བསྡད་མཁན། དེ་མ་གཏོགས་པ་སྔས་མ་རྒྱ་གར་དང་། བཀའ་གདམས་གོང་མ་གི་སྐབས་སུ་ཡང་ཨ་ནི་ང་ཚོ་ད་ལྟ་གི་མན་ངག་དེ་ཚོ་ལ་སྲིད་ཆོས་ལབ་གི་ཡོད་རེད། ད་སྲིད་ཆོས་ཟེར་དུས་མན་ངག་དེ་གནང་བ་བྱས་པ་ལ་སྲིད་དེ་འདྲ་དགོས་ཀྱི་རེད་མ་གཏོགས་གནང་ཆོག་གི་མ་རེད། ཨ་ནི་ཁ་སང་ངས་སྒྲུང་ཅིག་ཞུས་པ་ཡིན་ཏེ་དེ། ཨ་ནི་བླ་མ་དེ་ཚོ་གི་ལོ་20་ཙམ་ལ་བླ་མ་བསྟེན་པ་མ་གཏོགས་མན་ངག་དེ་མ་གནང་ཡ། ཨ་ནི་སྲིད་ཕུལ་ཡ་མེད་ན་ཆོས་མ་གནང་ཡ་སྲིད་ཆོས་ཟེར་མཁན་དེ། ག་རེ་རེད་ཟེར་ན་སྤྱིར་བཏང་ང་ཚོ་དེ་དགོས་དགོས་ཀྱི་ཡོད་ས་རེད། ཁོ་སྲིད་འདྲ་ཅིག་ཕུལ་བ་ཡིན་ན་ཆོས་དེ་ལ་རིན་ཐང་ཆེན་པོ་བརྩི་གི་ཡོད་ས་རེད་བ། དེ་འདྲ་གང་མེད་པ་ཡིན་ན་ཨ་ནི་གེ་ནང་ཤ་རྒྱུན་མཐའི་སོང་འདྲ་ཅིག་ཆགས། ཨ་ནི་སོ་སོ་གི་ཆོས་ལ་རིན་ཐང་མ་མཐོང་ན། ཨ་ནི་དེ་ལ་ཡ་འདུན་པ་དང་དད་པ་དང་། ཨ་ནི་དེ་འདྲའི་ཡ་གཅིག་རིན་ཐང་རྩ་ཆེན་པོ་མ་བརྩིས་པ་ཡིན་ཙང་རྟོགས་པ་རྒྱུད་ལ་མ་སྐྱེས་པ་དེ་འདྲ་ཉེན་ཁ་འདུག་བ། ཨ་ནི་རྟོགས་པ་རྒྱུད་ལ་སྐྱེས་དུས་གང་ལ་སྲིད་མ་གནང་བཞག་མ་རེད། ཁ་སང་ངས་སྒྲུང་དེ་གི་སྐུ་དེ་ལ་ལྷག་བཞག་སྟེ། གཏོང་ལེན་མོས་པ་རྒྱུད་ལ་སྐྱེས། བྱང་ཆུབ་སེམས་རྒྱུད་ལ་སྐྱེས་རེད། ཨ་ནི་བླ་མས་གི་སྲིད་མ་གནང་བ་རེད་ཡ། ད་སྲིད་མ་ཁེལ་སོང་ཟེར་ནས། ཁྱེད་རང་ངས་སྲིད་དགོས་ཟེར་ཡ་དེ་ཆོས་འདི་གི་ཆེ་བ་འདོད་པའི་ཆེད་དུ་ཡིན། ང་ལ་སྲིད་དགོས་ཀྱི་མ་རེད་གསུངས་ནས་ནི་སྲིད་གང་ག་དགེ་བཤེས་གླང་རི་ཐང་པ་མ་རག་པ་རེད་བ། བྱང་ཆུབ་སེམས་རྒྱུད་ལ་སྐྱེས། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པའི་ཐུགས་བཞེད་མངོན་སུམ་དུ་གཟིགས། སྙིགས་དུས་ཀྱི་ཚེ་དུས་གཅིག་ལ་ཟུང་འཇུག་གོ་འཕང་བརྙེས་པའི་གདེང་ཐོབ། དེ་ནས་ཡང་ཕུལ་ཡག་གི་སྲིད་གང་ག་མ་རག་འགྲོ་དཀར་ས། འགྲོ་བ་དབུལ་བ་སེལ་བྱེད་པའི་མི་ཚེ་བརྟན་ཡང་འདི་ཉིད་ཡིན་ཟེར་དེ་དངོས་གནས་རེད་ཤག་ད། འོ་དེ་འདྲ་ཡིན་གསུང་དགོས་རེད། དེ་འདྲ་ཡིན་ཙང་ང་ཚོ་ད། བྱང་ཆུབ་ཀྱི་སེམས་ཁ་སང་མན་ངག་མཆོག་གཉིས་དེ་བཀའ་གདམས་ཆུ་བོ་གཅིག་འདྲེས་ཀྱི་ཨ་ནི་མ་ཉམས་སུ་བླང་སྟངས་ཟེར་ན་འདྲ་སྒོམ་སྟངས་ཟེར་ན་འདྲ་འོ་དེ་ཅིག་མདོར་བསྡུས་ནས་ཞུས་པ་དེ་འདྲ་ཅིག་ཨ་ནི་ག་རེ་བྱེད་དགོས་འདུག་དུས་ཚོད་ག་རེ་འདུག་དྲི་བ་དྲིས་ལན་མང་ཙམ་བཞག་ན་ཡག་པོ་རེད། མང་པོ་མ་ཞུ་ཡག་དེ་མང་དྲགས་ན་ནི་ཉན་མཁན་ཉོབ་འགྲོ་འདུག་འོ་ན་དེ་ནང་ལ་ཁྱེད་རང་ཚོ་ཡང་དྲི་བ་དྲིས་ལན་འདྲ་ཡོད་ན་ང་ཚོ་དྲི་བ་དྲིས་ལན་བྱས་ནས་ཡང་དོགས་པ་སངས་འགྲོ་གི་འདུག་ཨ་ནི་དྲི་བ་དྲིས་ལན་མེད་ན་ཡང་འགྲིག་གི་འདུག་ག་རེ་བྱེད་པ་མི་འདུག་སྨོན་འཇུག་གི་སྐོར་དུ་ཞུ་གི་ཞུ་བྱ་ན་འགྲིག་གི་འདུག་དེ་རིང་ཚང་དྲི་བ་མིན་གཅིག་མིན་གཅིག་ཁོ་མ་རེད། ཨ་ནི་གཞན་ཡང་དེ་འདྲ་སོ་སོ་ནམ་རྒྱུན་ནང་ཤ་རྒྱུན་གཏན་གྱི་ཡང་སྒོམ་རྒྱབ་པའི་ཚེ་ཡིན་ན་འདྲ་མི་ཚེ་ནང་ཡིན་ན་འདྲ། ཀྱི་དཀའ་ངལ་དང་རྣམ་རྟོག་འདྲ་ག་རེ་ཡོད་ན་ཡང་དེ་ང་ཚོ་ཕར་ཚུར་བགྲོ་གླེང་བྱས་ནས་ཁ་ཤས་ཕན་ཐོགས་ཀྱི་འདུག་བ། སྔས་མ་ངས་ང་ཚོ་དེ་སྔས་མ་གཞིས་ཆགས་ཀྱི་མི་གི་གཞིས་ལས་ཁང་ཚོགས་ཁང་ནང་ལ་ང་ཚོ་ནང་ཆོས་ངོ་སྤྲོད་བྱས་དེ་རེད། ད་ངས་དྲི་བ་དེ་དང་ལན་དེ་ལ་རྒྱབ་བཞག་ན། ཨ་ནི་ང་ཚོ་གཞིས་གྲོང་ག་པ་ཡིན་ན་ད་སྐད་ངས་དྲན་གྱི་མི་འདུག་ངས་དེ་ལ་སྤོ་བྱས་ཡོད། ཁོ་གིས་ང་ལ་དྲི་བ་འདི་བཏང་སོང་། དེ་བདེན་པ་རེད། དེ་འདྲ་མང་པོ་ཡོད་རེད། ཁོ་ཙི་ཙི་གི་ཁོ་ལ་ཡ་སྐད་གོ་འོང་དུས་བཟོད་པ་བྱས་ནས་སྒོམ་ཐུབ་ཀྱི་མི་འདུག་ས། ག་རེ་བྱས་རེད་ཟེར་ན་ཙི་ཙི་དེ་གི་ག་དུས་ཡིན་ན་ཁོ་མི་ཚེ་གཅིག་གི་ནང་ལ་ཡིན་ས། ཁོས་གི་དུག་ལོག་དེ་དམིགས་བསལ་གི་ཟ་གི་རེད་ས། ཁོ་ཚོ་ནང་མི་གཞན་དག་གི་དུག་ལོག་གཞན་དག་མ་ཟ་བཅུག་ཁོའི་དུག་ལོག་དེ་ག་དུས་ཡིན་ན་ཟ་དགོས་རེད་ས། གཅིག་བྱས། ཨ་ནི་ཁང་པ་ནང་ལ་ཡིན་ན་རེད་ད། མི་ཚང་གཅིག་ཡིན་ན་ཡང་ཁོ་གི་དུག་ལོག་དེ་ག་དུས་ཡིན་ན་ཟ་འགྲོ་ས། ད་ཐེངས་གཅིག་མ་ཡིན་པའི་ཐེངས་གཉིས་མ་ཡིན་པ་ག་དུས་ཡིན་ན་ཡིན་ས། དེ་འདྲའི་བྱས་ཙང་ཙི་ཙི་ཟེར་མཁན་དེ་ལ་ཁོ་སྐད་གོ་བ་ནས་བཟུང་སྟེ་དེ་ནས་དུག་སྤྲད་ཡ་དང་ཙི་ཙི་ཟིང་ས་དང་གཅིག་བྱས་ན་མ་གཏོགས་བཟོད་པ་རྩ་ནས་སྒོམ་ཐུབ་ཀྱི་མི་འདུག་ས། གཞན་དག་མི་གི་བརྙས་བཀོ་མཁན་རེད་ག་རེ་ཡིན་ན་བཟོད་པ་སྒོམ་ཐུབ་ཀྱི་འདུག་དེ་ད་ཙི་ཙི་ལ་ག་རེ་བྱེད་ཀྱི་རེད་ཟེར་ང་དྲི་བ་བཏང་པ་རེད། དེ་བྱེད་དུས་སྒང་ལ་དེ་ག་རེ་བྱས་རེད་ཟེར་ན་ད། དེ་བཟོད་པ་སྒོམ་མ་ཐུབ་ཡ་དེ་དང་ཙི་ཙི་དེ་གི་ཁོ་རང་ལ་དམིགས་བསལ་གྱི་ཁོ་ལ་ཡ་གནོད་པ་ཆེན་པོ་ཡོང་ཡ་དེ་ག་རེ་བྱས་ཟེར་ན་སོ་སོའི་ལས་ཀྱི་དབང་གིས་ཆགས་དགོས་རེད་དེ། ལས་དངོས་གནས་ལས་དེ་འདྲ་ཡོད་རེད་ད། ང་རང་ཚོ་ནམ་རྒྱུན་ལྟ་དང་། མི་རིགས་གཅིག་སོ་སོ་མི་ཚང་མ་གི་བརྙས་བཀོ་དེ་ངས་བཟོ་འདྲ་བྱས། ཆགས་བསྡད་པ་དེ་གཅིག་བསམ་བློ་ཚུར་བཏང་དགོས་རེད། ཨའོ་ང་མི་གཞན་དག་གི་ཁོང་ཁྲོ་ལངས་ཡ་གི་དམིགས་རྐྱེན་འགྲོ་བསྡད་ཀྱི་འདུག་ག་རེ་ཡིན་ན་བསམ་སོ་སོར་བསམ་བཏང་དགོས་རེད། མ་གཏོགས་ཁོས་ང་ལ་བརྙས་བཀོ་གི་འདུག་ཁོས་ང་ལ་བྱེད་ཀྱི་འདུག་ཁོས་ང་ལ་བྱེད་ཀྱི་འདུག་བསམ་ཕར་རྐྱང་རྐྱང་བསམ་བཏང་ན་ཁོང་ཁྲོ་ཆེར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 ། ད་ནི་སོ་སོ་གི་རྣམ་འགྱུར་སྡུག་རུ་སྡུག་རུ་སྡུག་རུ་ཤོར། ད་ནི་མི་ཚང་མ་གི་ཁོ་སྡུག་ཅག་མཐོང་རེད་བ། སོ་སོ་གི་བསམ་བློ་ནི་ག་རེ་ཡོད་རེད། ཁོས་ང་ལ་མ་དགའ་འདུག་ཁོས་ང་ལ་མ་དགའ་འདུག་ཁོས་ང་ལ་དགའ་གི་མི་འདུག་བསམ། ཚང་མ་དེ་དཔེ་མི་འགྲིག་འདུག་བསམ་ནས་ཕར་ལབ་བཞག་རེད། དེ་ནི་སོ་སོ་གི་ཨ་ནི་རྣམ་འགྱུར་རེད། སོ་སོ་གི་སྤྱོད་པ་དེ་སྡུག་ཅག་ཞེ་པོ་ཅིག་བསྟན་དགོས་རེད་བ། ད་དེ་ཚུར་ཁ་ཅིག་ལོག་བཞག་དགོས་རེད། ཨའོ་ཁོ་ང་ལ་རླུང་ལངས་དགོས་ཡ། ངས་ཅི་གང་ཅི་བྱས་མེད། ཁོ་ང་ལ་རླུང་ལངས་དགོས་འདུག་དེ་ཡང་ངས་སྐད་ཅིག་རླུང་ལངས་དགོས་འདུག་ག་རེ་རེད་ཟེར་ན། སོ་སོ་གི་ཁོང་ཁྲོ་གི་དམིགས་རྟེན་ཆགས་འགྲོ་གི་འདུག་དེ་སྡུག་ཅག་ཅིག་འདུག་ག་རེ་ཡིན་ན་བསམ་སོ་སོར་ཚུར་བསམ་བཏང་གི་རེད། མི་ཁ་ཤས་དེ་འདྲ་ཡོད་རེད། སྐྱེ་བ་སྔ་མ་ཁོང་ཁྲོ་མང་པོ་ལངས་ཚར་ན། ཁོང་ཁྲོ་གི་འབྲས་བུ་དེ་ལ་རྣམ་སྨིན་དང་རྒྱུ་མཐུན་གྱི་འབྲས་བུ་གཉིས་ཡོད་རེད། རྣམ་སྨིན་གྱི་འབྲས་བུ་དེ་ཁོང་ཁྲོ་ལངས་ནས་དམྱལ་བ་དང་ཡི་དྭགས་སྐྱེས་ཚར་བ་རེད། རྒྱུ་མཐུན་གྱི་འབྲས་བུ་དེ་བདེ་འགྲོ་ལ་སྐྱེས་པ་ཡིན་ན་ཡང་ད་ལྟ་མི་གཞན་དག་ཁོང་ཁྲོ་ལངས་ཡག་གི་རྒྱུ་ཆགས་འགྲོ་གི་རེད། བྱེད་པ་རྒྱུ་མཐུན་དེ་དང་དེ་ལ་དགའ་སོ་སོ་སོ་ཡང་ཁོང་ཁྲོ་ལངས་ཡག་ལ་དགའ་པོ་ཡོད་རེད། རླུང་ཚ་པོ་འདུག་ན་སྐྱེ་བ་སྔ་མའི་རླུང་མང་པོ་ལངས་པའི་རྒྱུ་མཐུན་གྱི་འབྲས་བུ་རེད། གཞན་དག་དེ་ཁོང་ཁྲོ་གི་འབྲས་བུ་དེ་ལས་མི་གཞན་དག་ཡིད་དུ་མི་འོང་བ་མཐོང་འགྲོ་རེད། དེ་འདྲ་ཡིན་ཙང་སོ་སོ་ལ་ཚུར་བསམ་བློ་ཡིས་བཏང་པ་ན་ཨ་ནི་བཟོད་པ་སྒོམ་ཐུབ་ཀྱི་རེད། ཨའོ་ད་ལྟ་ང་ཁོང་ཁྲོ་གི་དམིགས་རྐྱེན་ལ་འགྲོ་གི་འདུག་ང་རང་ཁོང་ཁྲོ་གི་འབྲས་བུ་ཅིག་རེད་ཤག་ང་ལ་བག་ཆགས་ངན་པ་ཅིག་ཡོད་ས་རེད། ད་སྐྱག་མ་ཟིན་བསམ་ནས་སོ་སོ་རང་ལ་ཉེས་པ་ཅིག་བཏགས་ནས་ཨ་ནི་དེ་ལ་སྨོན་ལམ་ཡག་པོ་ཅིག་རྒྱབ་བྱེད་ཀྱི་ཡིན་ན་ནི་བཟོད་པ་སྒོམ་ཐུབ་ཀྱི་རེད་ད། ལན་པ་དེ་སོ་སོ་ལ་ཡོད་པ་ཧ་གོ་འདྲ། ཏན་ཏན་དེ་འདྲ་རེད་ད། སོ་སོ་ཉོན་མོངས་ཀྱི་དམིགས་རྐྱེན་ལ་འགྲོ་ཡ་ཡོད་རེད། དཔེར་ན་བྱང་ཆུབ་སེམས་དཔའ་ས་མཐོ་རུ་མཐོ་རུ་མཐོ་རུ་འགྲོ་དེ་ནི་སེམས་ཅན་གྱི་ཁོང་ཁྲོ་མི་ལངས་ཡ། མི་མཐོང་དེ་དད་པ་སྐྱེ་དགོས་ཡ། ཁོ་མཐོང་དེ་དགའ་བོ་སེམས་དགའ་ལྷང་ལྷང་ཡོང་དགོས་ཡ། མི་ཚད་མ་རུ་དུད་འགྲོ་ལ་ཁྱད་པར་ཡོད་རེད། དུད་འགྲོ་ཁ་ཤས་མི་སུ་གིས་མཐོང་ན་ལག་པ་འཆང་སྙིང་བྲོ་པོ་འདྲ། དེ་འདྲའི་ཡིད་དུ་འོང་བ་ཡོད་རེད། དེ་ཡིན་གཅིག་མིན་གཉིས་སོ་སོ་གི་འབྲས་བུ་བསམ་དང་ཨ་ནི་ངའི་སྤོ་དེ་ལ་ལ་ཡིན་པ་ཁྱེད་རང་ཙི་ཙི་ལ་དེ་འདྲ་སྐྱེ་བ་སྔ་མ་ཕར་དགྲ་བྱས་ཚར་བ་རེད། ལས་ངན་པ་ཞིག་བསགས་ཚར་རེད། ཙི་ཙི་དེ་གིས་ཁྱེད་རང་གི་དམིགས་སུ་བཀར་ནས་ཁྱེད་རང་གི་དུག་ལོག་ངོས་ཟིན་ནས་དེ་བྱེད་དགོས་བསམ་ཡོད་མ་རེད། ལས་ཀྱི་དབང་གིས་དེ་འདྲ་ཐུག་འགྲོ་གི་རེད། ཨ་ནི་ཁྱེད་རང་ནང་གི་མི་གཞན་དག་གི་དུག་ལོག་ལ་ཁྱེར་ནས་དགྲ་མ་བྱེད་པ་བྱས་ཁྱོད་གཅིག་པུ་གི་དུག་ལོག་ལ་ཁོས་དགྲ་བྱེད་དགོས་ཡ་རྒྱུ་མཚན་ག་རེ་རེད། རྒྱུ་མཚན་ཁྱོན་ནས་ཡོད་མ་རེད། བརྒྱ་ཆ་100་སོ་སོ་གི་ལས་ངན་པ་ཞིག་བསགས་ལས་ཀྱི་རྣམ་སྨིན་ཐོག་ཏུ་བབས་འདུག་གི་རེད། ད་ཨ་ཁ་ད་ཙི་ཙི་ལས་ངན་སྐྱེ་བ་སྔ་མ་དེ་འདྲའི་ཕར་གནོད་བྱས་ཚར་འདུག་དེ་ནི་འགྲིག་མི་འདུག་ད་ཕ་བསམ་ནས་ནི་སྙིང་རྗེ་སྒོམ། དེ་ལ་བསམ་བློ་ཡག་པོ་བཏང་། ད་ཁྱོད་ཁག་མེད། ཙི་ཙི་ཁྱོད་ཁག་མེད་དྲན་ཤོག་ཟེར་ངེས། ཡང་ཁྱེད་རང་དེ་ནས་བཟུང་སྟེ་སྙིང་རྗེ་ལ་ཡ་སོ་སོ་གི་ཕར་གནོད་པ་བྱས་ཚར་རྒྱུ་དེ་གི་ལན་པོ་རེད་ཤག་ད་དགོངས་དག་ད་དེ་འདྲའི་བསམ་བློ་བཏང་ད་ཁྱོད་ཕལ་ཆེར་གྱི་ཙི་ཙི་ལ་ཏོག་ཙམ་བསམ་བློ་བབས་འགྲོ་གི་རེད་ཟེར། ཁོ་ཉི་མ་གཞུག་གུ་ང་ཚོ་ནང་ཆོས་ངོ་སྤྲོད་ཅིག་དེ་དུས་གཟའ་འཁོར་རེ་ལ་ཚར་རེ་རེ། ཕྱེ་མ་15་རེ་རེ་ཅིག་ཡོད་དོ། གཞུག་གུ་ཁོ་སྤོ་དེ་ཡག་པོ་ཞིག་བྱ་ཤག་ས་ཁོ། ད་ཙི་ཙི་ལ་དེ་གི་རྩ་བ་མགོ་གཏུག་འདུག་ས། འོ་དེ་ཡིན་དུས་དེ་ངས་དངོས་གནས་ཡིན་དེ་རེ་ཡོད་རེད། ང་རང་ཚོ་ནང་ཆོས་སྤྱི་ཚོགས་ནང་ལ་ན་ར། ཅིག་མི་ཁ་ཤས་ལ་བཟོད་པ་སྒོམ་ཐུབ་ཡ། འདི་ལ་ད་ངས་སྒོམ་མི་ཐུབ་བསམ་བསམ་ཅིག་ཡོད་རེད། ག་རེ་ན་ཁོས་ག་དུས་ནས་ང་ལ་བསྙད་བཀོ་དེ་བསམ་བསམ་ཅིག་ཡོད་རེད་བ། འོ་ད་དེ་ཚོ་ཡིན་གཅིག་མིན་ནི། ལན་ལན་ཐང་ཅིག་གཅིག་ལ་བདག་སོ་སོ་སོ་ལ་ཡོད་རེད། སོ་སོ་བྱང་ཆུབ་སེམས་དཔའ་བྱས་པ་ཡིན་ན་སུ་གཅིག་གནོད་པ་ཡོང་གི་མ་རེད། སུ་གཅིག་གིས་བསྙད་བཀོ་གི་མ་རེད་བ། འོ་ད་དེ་འདྲའི་གི་ག་རེ་རེད། ང་ཚོ་ཅིག་རིགས་གཅིག་ལ་བཟོད་པ་སྒོམ་ཐུབ་ཀྱི་འདུག་རིགས་གཅིག་ལ་སྒོམ་ཐུབ་ཀྱི་མི་འདུག་ཟེར་ནས་ཡོང་གི་འདུག་བ། འོ་དེ་ལས་བཟོད་པ་སྒོམ་སྟངས་ག་རེ་ཟེར་གི་རེད་ད། སོ་སོའི་ལས་དང་རྣམ་སྨིན་སྒོ་ནས་བསམ་བཏང་པ་ཡིན་ན། འོ་དེ་འདྲའི་སྒོམ་ཡག་འདུག་བ། དེ་མེད་ན་འགྲིག་འདུག་ཡ་ཡ། ཁྱད་པར་མི་འདུག་ང་ཚོ་དྲི་ནས་འགྲིག་འདུག་ཨ་ཅག་སྔགས། སྔགས་སྐྱོར་མ་ཤེས་ཡ་དེ་ག་ས། སྔགས་དེ་ཀློག་མ་ཤེས་པ་བྱས་ནས། ཨ་ལས་མཆོང་རྒྱག་བྱས་ནས། ཨ་ལས་ད་དེ་མ་བྱས་རང་བྱས་རེད་བ། དེ་གལ་ཡོད་ཀྱི་མ་རེད་དེ་དོ། ཉེས་པ་ཟེར་ན་ད་སོ་སོ་ཤེས་བཞིན་དུ་མཆོང་རྒྱག་བྱས་ན་ད་ཆོས་ལ་ཁྱད་གསོད་ཆགས་འགྲོ་རེད་བ། ཨ་ནི་མ་ཤེས་ནས་མཆོང་བ་ཡིན་ཙང་དེ་གལ་བྱེད་ཡ་མེད་རེད། དེ་ཉེས་པ་ཟེར་གལ་ཡོད་ཀྱི་མ་རེད། ཁོ་ཁྱད་གསོད་འདྲ་ཡོད་མ་རེད། ཤེས་བཞིན་དུ་མཆོང་རྒྱག་བྱས་ན་ཆོས་ལ་ཁྱད་གསོད་དང་ཆོས་ལ་ལྷ་ཆོས་སུ་བྱས་པ་རེད་བ། འོ་དེ་བྱེད་མི་རུང་རེད་ཟེར། ད་ཀློག་མ་ཤེས་ན་འདི་ཁོ་མ་མཆོང་རང་བྱས་རེད་བ། ལགས་སོ། མི་བཟང་པོ་རེད་ན་དེ་ཤེས་ཐུབ་པ་ལ་དེ་མི་བཟང་པོ་རེད་ན་དེ་ཤེས་མི་ཐུབ་པ། མི་ཨེག་ཛམ་དཔེ་བཞག་ན་མི་གཉིས་ཡོད་ཅིང་། རེད་རེད། མི་གཅིག་སྡུག་ཅག་ཅིག་མི་གཅིག་བཟང་པོ་ཡོད་ཅིང་། རེད་རེད་རེད། ད་ང་མི་ཨམ་ཅོག་ནང་ཁོ་རེད། དེ་གི་མི་བཟང་པོ་ཡོད། མི་ཡག་པོ་ཡོད་རེད། ཁོ་མི་དཔེ་ཡག་པོ་རེད། མི་སྐད་ཆ་བཤད་རྒྱུ་ཡག་པོ་ཡོད་རེད། འགྲོ་མི་ནུས་པ་ཡག་པོ་ཤེས་ཀྱི་རེད། ད་ཁོ་གཉིས་དེ་ཤེས་ཀྱི་འགྲོ་གི་རེད། ད་ཕར་ཕྱོགས་དེ་མི་དེ་སྡུག་ཅག་ཡོད་རེད། མ་སྐད་ཚ་བོ་ཡོད་རེད། དང་པོ་ནས་འགྲོ་འདུག་ལ་འཚེར་སྣང་འགྲོ་ཞིང་འགྲོ་མ་འགྲོ་བྱེད་ཀྱི་རེད། རྒན་ལགས་ཀྱིས་དགེ་བཤེས་ལགས་ཀྱིས་ང་ཚོ་འདི་ནས་ལབ་པ་མི་འདྲ་མཉམ་དུ་ཡོད་ན་ཀྱེ་ང་ཚོ་ལ་བྱང་ཆུབ་སེམས་སྒོམ་དགོས་རེད་པ། རེད་རེད། ད་ང་ཚོ་དང་པོ་ནས་ཨམ་ཅོག་གོ་ཚར། འདི་མི་དེ་སྡུག་ཅག་དེ་ག་ཚར། མ་སྐད་ཚ་བོ་ཁོང་ཁྲོ་ཚ་བོ་མ་སྐད་ཚ་བོ་ང་ཚོ་དང་པོ་ནས་འགྲོ་ཡག་པོ་ཤེས་ཀྱི་རེད། རེད་རེད། འོ་དེ་རེད། ད་དེ་ངོས་ནས་དཀའ་ལས་ཁག་ས་ཅིག་རེད་འདུག་ད་ང་ཚོའི་ནམ་རྒྱུན་དཀའ་ལས་ཁག་ཡ་དང་གདོང་ལེན་བྱེད་མ་ཐུབ་ས་དེ་དང་མ་འཐུས་ཤོར་ཤོར་ས་འགྲོ་ཡ་གང་གང་དེ་རེད། ཁྱོད་རང་ཟེར་བ་དེ་རེད། ད་ང་ཚོ་བྱང་ཆུབ་སེམས་སོ་སོ་དེ་འདྲའི་ཚུགས་ཀའི་བསྡད་དུས་དོན་དཔེ་གཅིག་གིས་གང་ག་ལ་སྒོམ་ཐུབ་ངེས་སོར་འབྱོར་བ། དངོས་སུ་ཕར་ཅིག་འགྲོ་ན་ནི་ཁྱོད་རང་ཟེར་བ་ནང་བཞིན་ཨ་ནི་མི་སྡུག་ཅག་དང་སོ་སོ་དང་མ་མཐུན་ངེས་དང་གཅིག་གིས་འགྲེལ་བཤད་རྒྱག་ཚར་ངེས་དེར་དཔེ་མཐོང་པས་ནི་ཅིག་ཡོང་གི་རེད་བ། ད་དེ་དངོས་སུ་ལག་ལེན་དེ་དང་དང་པོ་བློ་སྦྱོང་ཡི་རིམ་པ་གཉིས་དེ་ཁག་ཁག་རེད། ཁྱེད་རང་དངོས་སུ་ཕ་གི་ལ་ལག་ལེན་ལ་ཐུག་དུས་སྒང་ལ་དེ་འདྲའི་ད་ལྟ་རང་བྱེད་ཐུབ་ཀྱི་མ་རེད་དེ། ཡིན་ནའི་ཁྱེད་རང་དངོས་སུ་མི་དེ་འདྲའི་སྡུག་ཅག་ཅིག་ཏུ་མ་ཐུག་པའི་སྔ་རོལ་སྒོམ་པའི་གནས་སྐབས་ནས་ཡང་དེ་འདྲའི་འདྲ་མི་འདྲ་མང་པོ་ཅིག་ཡོད་བསྡད་པ་གང་ག་ལ་ད་གྲ་སྒྲིག་འདྲ་མ་སོང་ནས་ངས་བྱེད་དགོས་རེད། ངས་ད་གི་ལ་ཡིན་པ་འདྲ་ཟེར་མཁན་དེ་གལ་སྲིད་ང་ཁོ་གི་བསྙད་བཀོ་སོང་ན་ཡང་དེ་དུས་ངས་བཟོད་པ་སྒོམ་གི་ཡིན། དེ་ང་ལ་གོ་སྐབས་ཡག་པོ་སྤྲད་པ་རེད། བཟོད་པ་སྒོམ་པ་གོ་སྐབས་སྤྲད་པ་རེད། དེ་བློ་གི་སྦྱངས་པའི་རིམ་པ་དེ་ངས་འགྲོ་གི་རེད། དང་པོ་དེ་སྒོམ་དུས་ཟིན་ད། སྒོམ་དུས་སྒང་ལ་མོས་པ་ཟེར་ཏེ་བློ་སྦྱོང་ཟེར་ཏེ་དཔེ་སྟབས་བདེ་པོ་ཡོད་རེད་ད། སོ་སོ་ཁེར་རྐྱང་བསྡད་དུས་སྒང་ལ་དཔེ་ཧམ་པ་ཆེན་པོ་བྱས་ནས་དཔེ་སྒོམ་དགོས་རེད་ད། ཨ་ནི་ནང་ཆོས་རྒྱུན་དུ་ད་ལྟ་ང་ཚོ་གི་སྐད་ཆ་དེ་མང་པོ་སླེབས་དགོས་རེད་བ། འོ་དེ་འདྲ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 ་བྱས། ཨ་ནི་དངོས་སུ་ག་ལེ་ག་ལེ་ག་ལེ་ལ་དངོས་སུ་ད་ལྟ་ཁྱེད་རང་ནང་བཞིན་ལག་ལེན་ཐོག་ལ་ཨ་ནི་ཁྲིད་ལ་འགྲོ་དུས་སྒང་ལ་ཡ་ཡིད་དུ་འོང་བ་མཐོང་ཡ་དེ་ལས་སླ་པོ་ཡོང་གི་མ་རེད་དེ། དེ་ང་ད་སྒོམ་པའི་རིམ་པ་ལ་བཤད་དེ་དགོས་རེད་མ་གཏོགས། ད་ལྟ་བཤད་པ་དང་མར་འགྲོ་ནས་ཕྱིར་སྤྱི་ཚོགས་ནང་ལ་དེ་འདྲ་གཅིག་པ་བྱེད་ཐུབ་ཟེར་རྩ་ནས་ལབ་དགོས་མ་རེད། དེ་ཡོང་ཐུབ་ཀྱི་མ་རེད། དེ་ཡོང་ཡ་གི་སྔོན་ལ་ཡ་དང་པོ་སྒོམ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 ་བྱས་ན་ཨ་ནི་གང་ཚང་ཅིག་ལས་ལས་སླ་པོ་ཆགས་པ་རེད། དཔེ་བཟོད་པ་སྒོམ་ཟེར་མཁན་དེ། ད་ལྟ་བཤད་ན་བཟོད་པ་སྒོམ་བསམ་བསམ་འདྲ་ཡོང་གི་རེད་བ། ད་དེ་ཏན་ཏན་སྒོམ་ཨ་བསམ་ཁ་ཆེ་རེད། དངོས་གནས་ཁྱེད་རང་ཉིད་རྩད་ཅིག་ཤོར་དུས་སྒང་ལ་སེམས་ཐག་རེད་བཀག་ཐུབ་མ་རེད། ད་དེ་རིང་ག་རེ་ཡིན་ན་ཡིན་གཅིག་ལབ་ཤག་དྲན་གི་རེད། དེ་རིང་ག་རེ་ཡིན་ན་ཡིན་གཅིག་ཞུ་ཤག་དྲན་གི་རེད། རེད་དེ་ཁྱེད་རང་བཟོད་པ་གི་ཉམས་ལེན་ཨམ་ཅོག་ནས་མང་པོ་ཐོས། དགྲ་དངོས་སུ་མ་ཐུག་ན་ཡང་བཟོད་པ་སྒོམ་ཡག་གི་ཕན་ཡོན་བསམ་བློ་བཏང་། ཁ་སང་རླུང་ལངས་ཚར་འགྱོ་དེ་དེ་རིང་དྲན་གི་རེད། ཁ་སང་དཔེ་བསགས་འདུག་ངས་རླུང་ལངས་ཚར་འདུག་དེ་འགྲིག་མི་འདུག་སོ་འགྱོད་པ་བྱེད། མ་འོངས་པ་ལ་དངོས་གནས་དགྲ་ཅིག་བྱུང་ནས་ངས་བཟོད་པ་སྒོམ་ཡ་ཡིན་བསམ་པའི་གྲ་སྒྲིག་འདྲ་དེ་བྱེད། བསམ་བློ་འདྲ་ཅིག་བཏང་། སོ་སོ་སྐྱིད་པོ་བསྡད་དུས་ཕར་བཟོད་པ་དེ་ཚོ་ཡང་བསྐྱར་དྲན་ནས་བཟོད་པ་སྒོམ་ཡ། གདོང་ལེན་རེ་བྱེད་ཡི་དྲན་གི་རོ། དེ་འདྲའི་མང་པོ་བྱེད་མང་པོ་བྱེད་མང་པོ་བྱེད། གང་ཚང་ཅིག་ལ་དེ་ནི་ད་ཁོ་ཐུག་ན་ང་ཕལ་ཆེར་རྩད་ཤོར་གི་རོ་ཁོང་ཁྲོ་ལངས་གི་རོ་བསམ་པའི་དོགས་ཟོན་དེ་སླེབས་ཐུབ་གི་རེད། བཟོད་པ་ད་གིན་སྒོམ་དེ་བཀའ་དྲིན་ལ་བརྟེན། དེ་ནས་ཏོག་ཙམ་དགའ་སྐྱིད་ཚིག་ཐོག་ལས་ཤོར་ནས་ཨའོ་ད་ཚོད་བཟུང་ན་མ་གཏོགས་ཕར་འོང་ས་རེད་དྲན་ནས་ཏོག་ཙམ་ཚོད་བཟུང་ཤེས་མཁན་ཆགས་འོང་རེད། བར་དུ་བར་དུ་ཚོད་བཟུང་མ་ཐུབ་པ་བྱས་ནས་ཤོར་ཚར་ཏེ། ད་དེ་རིང་དུ་ཤོར་སོང་སྟེ་ད་གཞུག་མ་འདི་འདྲ་བྱེད་རྒྱུ་མི་འདུག་ཨ་བསམ་བསམ་འདྲ་བྱས། ཡང་ཉི་མ་གཅིག་ལས་དེ་ནི་ཁོ་རྩིས་སུ་བཀག་རྩིས་སུ་བཀག་རྩིས་སུ་བཀག་གང་ཚང་ཅིག་ལ་དཔེ་དེ་རྣམ་སྨིན་བཏང་ཐུབ་དགོས་ཤེས་ར། འོ་ད་གིན་དེ་ཁྱེད་རང་ད་ལྟ་གཞི་ནས་འགོ་བཙུགས་ཡ་ར་བ། འོ་དེ་དངོས་སུ་སླེབས་དུས་རྩ་བ་ནས་ཐུབ་ཀྱི་མ་རེད། དེ་ཐུབ་ཀྱི་མི་འདུག་བསམ་ནས་སོ་གཉའ་ཆག་རྒྱུ་ཡོད་མ་རེད། བློ་ཞུམ་རྒྱུ་ཡོད་མ་རེད། འོ་དེ་སོ་སོ་དང་པོ་མི་སྒོམ་བྱས། ཕན་ཡོན་དེ་ཚོ་བསམ་བློ་བཏང་། དཔེར་ན་ཁོང་ཁྲོ་གི་ཉེས་པ་དེ་མང་པོ་བསམ་བཏང་དགོས་རེད། ཁོང་ཁྲོ་གི་ཉེས་པ་བསམ་བློ་བཏང་སྟེ་ང་ཚོ་དེ། མི་སྡུག་གཟུགས་སུ་བྱས་ཀྱི་དང་པ་མིན་པའི་དགྲ། ཚུལ་དང་ཚུལ་མིན་ཤེས་པའི་རྣམ་དཔྱོད་འཕྲོག་བྱེད་ཅིང་། མི་བཟོད་པ་ཡིས་མྱུར་དུ་ངན་འགྲོར་སྐྱུར་བར་བྱེད་གསུངས་རེད། ཁོང་ཁྲོ་ཟེར་མཁན་དེ་ག་རེ་བྱེད་ཀྱི་རེད་ཟེར་ན་སོ་སོ་མདོག་ངན་པ་ཆགས་ཀྱི་རེད་ལབ་རེད། ཆོས་དང་མ་འབྲེལ་བའི་སྒོ་ནས་བཤད་པ་ཡིན་ན་ཡང་མདོག་ངན་པ་ཆགས་ཀྱི་རེད། ཁོང་ཁྲོ་ལངས་མཁན་གྱི་མི་ཞིག་ཡིན་ན། ཨ་ནི། ཁོང་ཁྲོ་མང་པོ་ལངས་ན་གཉིད་མ་ཁུག་གི་ས་མ་རེད། དངོས་གནས་དང་། ཁོང་ཁྲོ་མང་པོ་ལངས་དེ་གི་མི་དེ་ལམ་སང་རྒས་འགྲོ་ཡ་དང་ལམ་སང་གཉིད་མ་ཁུག་འགྲོ་གི་རེད། དེ་བརྒྱ་ཆ་100་ཐམ་པ་རེད། ཚན་རིག་པ་གིས་ལབ་ཐུབ་གི་རེད། ང་ཚོ་གིས་མཐོང་ཐུབ་གི་རེད། ཁོང་ཁྲོ་ལངས་པའི་གནས་སྐབས་ན་ཡང་སྙིང་རྗེ་པོ་ཡོད་མ་རེད། ཁོང་ཁྲོ་ལངས་ཚར་མཁན་སྙིང་རྗེ་པོ་ག་བ་ཡོད་རེད། རེད་བ། དཔེ་ཞེ་པོ་ཅིག་རྣམ་པ་ཡོད་མཁན་ཅིག་ཡིན། གཟབ་སྤྲོས་བརྒྱབ་གསེར་གྱི་རྒྱན་ཆ་བཏགས་པ་ཁྱོན་ནས་ཞེ་པོ་ཅིག་བཟོས་བཞག་ན། ཁོ་རྒས་ཙིག་ཙིག་འགྲོ་ན་སྙིང་རྗེ་པོ་རེད་མ་གཏོགས་རྣམ་པ་ག་ཚོད་ཡོད་རྒྱན་ཆ་ག་ཚོད་བཏགས་ན་ཁོང་ཁྲོ་ལངས་བསྡད་ན་སྙིང་རྗེ་པོ་མི་འདུག་རྒྱན་ཆ་ལུང་པ་གི་བཏགས་ཚར་དུས་ཁོང་ཁྲོ་ལངས་བསྡད་ན་ཚར་བ་ད། འོ་དེ་ཅན་མི་སྡུག་གཟུགས་སུ་བྱས་ཀྱི་ཟེར་ཡ་དེ་རེད་བ། ད་ཆོས་དང་འབྲེལ་བ་བཤད་པ་ཡིན་ན་སོ་སོ་སྐྱེ་བ་སྔ་མར་བཟོད་པ་སྒོམ་ན་ད་ལྟ་ཡིད་དུ་འོང་བ་ཆགས་ཀྱི་རེད། མཛེས་པོ་ཆགས་ཀྱི་རེད་ཟེར་བ་རེད། བཟོད་པས་མཛེས་ཤིང་ཟེར། བཟོད་པ་སྒོམ་ན་མཛེས་པོ་ཆགས་ཀྱི་རེད་ཟེར། སྐྱེ་བ་རྗེས་མ་ཡང་ཨ་ནི་སོ་སོ་ལང་ཚོ་དར་ལ་བབས་པ་ཡག་པོ་ཡོང་གི་རེད་ཟེར། བཟོད་པས་མཛེས་ཤིང་ཟེར། མི་བཟོད་ད་ཁོང་ཁྲོ་གི་དེ་ལས་ལྡོག་སྟེ་ཁོང་ཁྲོ་ལངས་པ་ཡིན་ན་སྐྱེ་བ་རྗེས་མ་མདོག་ངན་པ་ཆགས་ཀྱི་རེད་ཟེར་བ་རེད། སྐྱེ་བ་རྗེས་མ་ལ་ཡང་མདོག་ངན་པ་ཡོང་བ་དེ་ཁོང་ཁྲོ་གི་འབྲས་བུ་ཡོང་སོང་རེད། ཚེ་ད་ལྟ་ཡིན་ན་ཁོང་ཁྲོ་གི་ཡིད་དུ་མི་འོང་བ་མཐོང་གི་རེད། སོ་སོ་འཕྲོད་བསྟེན་ལ་གནོད་གི་རེད། ཁོང་ཁྲོ་ལངས་པ་ལ་དེ་ནི་ག་རེ་རེད། དེ་ནི་ཚན་རིག་པ་ཅིག་རྒྱལ་བ་རིན་པོ་ཆེ་གིས་ཞུ་གི་འདུག་བ། མི་ཁོང་ཁྲོ་ལངས་དེ་ངན་དེ་ཚོ་ལས་ན་ཚ་སྡུག་པ་དེ་ཚོ་མང་པོ་ཡོང་གི་འདུག་ཟེར་ཞུ་གི་འདུག་བ། ཁོང་ཚོ་བརྟག་དཔྱད་བྱེད་ཀྱི་འདུག་བ། ན་ཚ་སྡུག་པ་གང་ག་མི་བུ་ཚོ་དོག་པོ་དང་ཁོང་ཁྲོ་ཅན་ལ་ཡོང་གི་འདུག་ཟེར་ར། དེ་འདྲ་ཟེར་གི་རེད། ཨ་ནི་ག་ས། མི་བཟོད་པ་ཡིས་ཨ་ནི་ག་ས་མི་སྡུག་གཟུགས་སུ་བྱས་ཀྱི་དང་པ་མིན་པའི་དགྲ་ཟེར་དུས་ཁོང་ཁྲོ་ལངས་པ་ལ་དེ་ནི་གྲོགས་པོ་ཡག་པོ་རག་གི་མ་རེད་ཟེར་རེད། སྐྱེས་པ་དང་པོ་དེ་འཕྲད་གི་མ་རེད་ཟེར། དགེ་བའི་བཤེས་གཉེན་ཡག་པོ་དེ་འཕྲད་ཐུབ་གི་མ་རེད་ཟེར། མི་བཟང་པོ་དེ་འཕྲད་ཐུབ་གི་མ་རེད་ཟེར། ཁོང་ཁྲོ་ག་རེ་མི་བཟོད་པ་ཡིས་ཨ་ནི་ག་ས། མི་སྡུག་གཟུགས་སུ་བྱས་ཀྱི་དང་པ་མིན་པའི་དགྲ། ཚུལ་དང་ཚུལ་མིན་ཤེས་པའི་རྣམ་དཔྱོད་འཕྲོག་བྱེད་ཅེས་ཟེར་ནས་ཁོང་ཁྲོ་མང་པོ་ལངས་ན་རིག་པ་སྐྱོ་རུ་འགྲོ་གི་རེད། དེ་བརྒྱ་ཆ་100་ཐམ་པ་རེད། ཁོང་ཁྲོ་མང་པོ་ལངས་མཁན་གྱི་མི་དེ་རིག་པ་ཡག་པོ་ཡོད་ན་ཡང་ཁོང་ཁྲོ་མང་པོ་ལངས་སེམས་ངན་གྱི་ན་ཚ་སླེབས་དེ་འདྲ་བྱས་ནས་རིག་པ་སྐྱོ་རུ་འགྲོ་གི་རེད། ཁོང་ཁྲོ་ལངས་པའི་གནས་སྐབས་ན་ཡང་རྣམ་དཔྱོད་འཕྲོག་འགྲོ་རེད་ཟེར། ཁོང་ཁྲོ་ཤུགས་ཆེན་པོ་ལངས་ཚར་ཡི་གེ་བྲིས་ན་ཡང་བྲིས་ཐུབ་མ་རེད་ནི་ཡི་གེ་སྐྱོ་འགྲོ་རེད། ཁོང་ཁྲོ་ལངས་གི་ལངས་གི་བྲིས་དེ་ལྟ་དེ་གི་རེད་བ་ད། ཁོང་ཁྲོ་ལངས་སོང་ན་ཨ་ནི་ཅིག་ཞུས་གི་ན་ཡང་ཕོག་མ་རེད་ས། རྒྱ་འདྲི་རྒྱ་དེ་ན་ཡང་དངོས་གནས་ཁ་གཏད་བཅག་ན་གཟབ་གཟབ་བྱས་ནས་ཞུ་དགོས་ས་མ་རེད། ཁོང་ཁྲོ་ལངས་ཐག་ཆོད་ཚར་ན་ནི་ཕར་རྒྱག་ཡག་གི་རྡོ་དེ་ཡང་ཕར་ཕྱོགས་གཞུ་ཐུབ་མ་རེད་ས། དངོས་གནས་ཡིན་ད། ཁོང་ཁྲོ་ཟེར་མཁན་དེ་གི་དེ་ནི། བྱས་ཙང་རྣམ་དཔྱོད་འཕྲོག་འགྲོ་རེད། རིག་པ་སྐྱོ་རུ་འགྲོ་གི་རེད། ཨ་ནི་སྐྱེ་བ་རྗེས་མ་ཡང་ཨ་ནི་ཁོང་ཁྲོ་མང་པོ་ལངས་པ་ལ་དེ་ནི་རིག་པ་སྐྱོ་པོར་སྐྱེ་དགོས་རེད། བྱས་ཙང་ཁོང་ཁྲོ་གི་འབྲས་བུ་དེ་འདྲ་མང་པོ་གསུངས་ཡོད་རེད་བ། དེ་ང་ཚོ་ཆོས་དང་མ་འབྲེལ་བའི་ཐོག་ལ་བཤད་ཡ་ཡོད་རེད། ཚེ་འདི་ཡང་བཤད་ཡ་ཡོད་རེད། སྐྱེ་བ་རྗེས་མ་ཡང་བཤད་ཡ་ཡོད་རེད། ཨ་ནི་མི་བཟོད་པ་ཡིས་མྱུར་དུ་ངན་འགྲོར་སྐྱུར་བར་བྱེད། ཁོང་ཁྲོ་མང་པོ་ལངས་ན་ངན་སོང་ལ་སྐྱེ་གི་རེད་གསུངས་རེད་བ། དེ་ནང་བཞིན་ཁོང་ཁྲོ་མ་ལངས་པའི་སྐབས་ནི་ཨ་ནི་ཁོང་ཁྲོ་གི་ཉེས་དམིགས་དེ་ག་དུས་ཡིན་ན་དྲན་དུ་དགོས་རེད། ད་ཁོང་ཁྲོ་མང་པོ་ཅིག་ག་དུས་ཁོང་ཁྲོ་བཀག་ཐུབ་ཀྱི་མ་རེད། ལངས་ཀྱི་རེད་དེ་ཁོང་ཁྲོ་ལངས་ཚར་ནས་འགྱོད་པ་བྱེད་ཤེས་ཀྱི་རེད་ཁོ། ཨོ་ད་ཁོང་ཁྲོ་ལངས་ནས་དཔེ་བསགས་སོང་བསམ་ནས་འགྱོད་པ་བྱེད་ཤེས་མཁན་ཆགས། བཟོད་པ་ཁྱོན་ནས་སྒོམ་མེད། བསམ་བློ་ཁྱོན་ནས་བཏང་མེད་ན་ཁྱོད་ཁོང་ཁྲོ་ལངས་ནས་འགྱོད་པ་ཅི་ནས་བྱེད་ཤེས་མ་རེད་བ། ང་ད་ངས་ཁོང་ཁྲོ་ལངས་ཡིན་ད་ལྟ་ཕར་ལུང་བསྟན་བཞག་ཡོད། ཏག་ཏག་ཁ་གཏད་བཅག་བཞག་ཡོད་དྲན་བསྡད་ཀྱི་རེད་བ། ཁོང་ཁྲོ་གི་ཉེས་པ་མང་པོ་བསམ་བློ་བཏང་བློ་སྦྱོང་བྱས་བསྡད་པ་ཡིན་ན། ཨ་ནི་ཁོང་ཁྲོ་ལངས་ཚར་ན་འགྱོད་པ་སྐྱེ་གི་རེད། འགྱོད་པ་སྐྱེ་ན་སྡིག་པ་དག་རེད། སྡིག་པ་ལ་འགྱོད་ན་དགེ་བ་རེད། དགེ་བ་ལ་འགྱོད་ན་མི་དགེ་བ་རེད། ཨ་ནི་ཁོང་ཁྲོ་ལངས་ཚར་ན་སྐྱོན་ལྟ་ཤེས་ཀྱི་རེད། ཨའོ་ད་དེ་རིང་ཁོང་ཁྲོ་ལངས་སོང་དཔེ་བསགས་སོང་བསམ་ནས་འགྱོད་པ་སྐྱེ། ཨ་ནི་དེ་འདྲ་དེ་འདྲ་བྱས་ནས་ཁོང་ཁྲོ་ཉུང་རུ་བཏང་ཡ། ཨ་ནི་ཁོང་ཁྲོ་ལངས་ཡག་གི་གོ་སྐབས་སླེབས་སོང་ན་དོགས་ཟོན་བྱེད་ཤེས་ནས། ཨ་འོ་ཁོང་ཁྲོ་ལངས་ས་རེད། ད་རྩོད་རྒྱག་ཡ་མི་འདུག་ད་བཞག་དགོས་འདུག་བསམ་པ་ཚོད་དེ་བྱེད་ཤེས་མཁན་ཆགས་འགྲོ་རེད། དེ་འདྲ་དེ་འདྲ་དེ་འདྲ་བརྒྱུད་རིམ་གྱི་ཐོག་ནས་ལོ་20་30་དེ་འདྲ་གི་ལག་ལེན་གྱི་ཐོག་ནས་བཟོད་པ་ཉམས་ལེན་དེ་ཏག་ཏག་ཡོང་གི་རེད་མ་གཏོགས། ད་ལྟ་ང་ཚོ་ནང་ཆོས་ངོ་སྤྲོད་ཉི་མ་ཁ་ཤས་བྱས། ཨ་ནི་དེ་འདྲའི་ཁོར་ཡུག་ཅིག་ནང་སླེབས་པ་ཙམ་གྱིས་ང་ཚོ་དེ་ཏག་ཏག་ཡོང་ཐུབ་མ་རེད། ག་ལེ་བྱས་ནས་འབད་རྩོལ་བྱས་ཤོག།